འོ་ལགས་སོ། ད་དེ་རིང་ཆོས་ཐུན་དེ་ཚང་མ་དེ་ཕེབས་པ་ལ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཟེར་བ། So thank you everyone for coming and good evening. ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་བ། ངར་འཛིན་ཡང་ན་ལས་དེ་ནི། དེ་ལས་ཡང་ནི་སྐྱེ་བ་སྟེ། ད་དཔེ་མི་སྲིད་པའི་ད་དེ་གནད་འགག་ཅིག་གསུངས་པ་རེད། སྤྱིར་བཏང་ང་རང་ཚོ་ལམ་རིམ་གྱི་ཨ་ནི་ཉམས་བཞེས་གནང་མཁན་ཆེད་དུ་བྱ་བའི་གདུལ་བྱ་དེ་འདྲ་ཡིན་པ་ཡིན་ཙང་། ད་ལམ་རིམ་ནང་བསྟན་པའི་ད་བརྗོད་བྱ་གཙོ་བོ་འདྲ་བོ་དེ་ཨ་ནི་ལམ་གཙོ་རྣམ་གསུམ། ངེས་འབྱུང་གི་བསམ་པ། ཨ་ནི་བྱང་ཆུབ་སེམས། ཡང་དག་པའི་ལྟ་བ། འདི་གསུམ་ཆགས་དགོས་ཡོད་རེད། ཨ་ནི་འདི་ནས་གི་ཅིག་སྐྱེས་བུ་ཆེ་འབྲིང་ཆུང་འབྲིང་གི་ཐུན་མོང་བའི་ལམ་གྱི་རིམ་པ། ད་འདི་ནས་གི་ཨ་ནི་ཅིག་ཉམས་སུ་ལེན་ནས་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ། དེ་ནས་གི་ཨ་ནི་ལམ་རིམ་གྱི་ཉམས་བཞེས་རྒྱུན་མཐུད་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་འཇུག་ཡག་གི་ད་དེ་འདྲའི་གི་ཅིག་ང་རང་ཚོ་སྐལ་བ་བཟང་པོ་ཞིག་ཆགས་དགོས་རེད། ཨ་ནི་ད་ལྟ་ལམ་རིམ་སྐབས་སུ་མགོ་ཤུགས་ག་བ་ཡིན་ན་གསང་སྔགས་ཀྱི་སྐོར་སྔགས་ཀྱི་སྐོར་ལུང་དེ་ཞུས་དྲངས་གནང་གི་འདུག་བ། ལམ་རིམ་ནང་ལ་གསང་སྔགས་འདུས་པ་རེད། ཨ་ནི་ཀྱེ་རྡོར་རེད། དེ་ག་ནང་བཞིན་གྱི་སྔགས་ཀྱི་གཞུང་མང་པོ་ཞིག་མར་ལུང་དྲངས་ཡོང་འདུག་བ། དེ་འདྲ་ཡིན་པ་ཙང་ལམ་རིམ་དེ་མདོ་རྐྱང་པོ་མ་ཡིན་པ། གསང་སྔགས། མཐར་གཏུགས་ན་གསང་སྔགས་ཀྱི་ད་ཅིག་ཐེག་པ་ཆེན་པོའི། གསང་སྔགས་ཀྱི་ཐེག་པ་ཆེན་པོའི་བསྟན་བཅོས་འདྲ་བོ་ཅིག་ད་གསལ་པོ་རེད། མཇུག་དེ་ལ་རྗེ་རིན་པོ་ཆེ་གིས་ནི་གསང་སྔགས་སྐོར་ལམ་རིམ་སྐབས་སུ་གསུངས་འདུག་བ། དེ་འདྲ་ཡིན་པ་དང་ད་ང་རང་ཚོ་ལམ་རིམ་གྱི་ཅིག་ཉམས་བཞེས་གནང་བ་ལ་ཨ་ནི་ངེས་འབྱུང་སེམས་སྐྱེ་དགོས་རེད། ཨ་ནི་བྱང་ཆུབ་སེམས། ད་ཡང་དག་པའི་ལྟ་བ། ད་ངེས་འབྱུང་བསམ་པ་སྐྱེ། ཨ་ནི་བྱང་ཆུབ་སེམས་སྐྱེ་བ་ཙམ་གྱིས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་འདུག་ཟེར་ན་ཐོབ་ཡག་ཁག་པོ་རེད་བ། ངེས་འབྱུང་གི་བསམ་པ་ཙམ་དེ་ཉན་རང་དང་རང་རྒྱལ་ཁོ་ན་རྒྱུད་ལ་ཡོད་རེད། ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་ད་ཅིག་ཐེག་པ་ཆེན་པོའི་ཚོགས་ལམ་ནས་ད་མ་གི་སངས་མ་གི་རྒྱུན་མཐའི་བར་དུ་ཡང་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་ད་ཐེག་པ་ཆེན་པོའི་ཅིག་ལམ་བཞི་དང་ས་བཅུ་ལ་སོགས་པ་འདི་འདྲ་ཡོད་དེ་ཡིན་ནའི་ཡང་ད་ལྟ་སངས་རྒྱས་ཐུབ་ཀྱི་ཡོད་མ་རེད། དཔེར་ན་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ། ད་རྗེ་བཙུན་བྱམས་པ་མགོན་པོ་དང་ཁོ་རང་ཚོ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་འདི་འདྲ་ཡང་ད་ལྟ་ཅིག་མདོ་ཕྱོགས་ལ་སངས་རྒྱས་མ་གཏོགས་ལྷག་དེ་རེད། ད་དེ་འདྲས་ཀྱི་ངེས་འབྱུང་དང་བྱང་ཆུབ་སེམས་ཡོད་པའི་སྟེང་ནས་དེ་འདྲས་ཀྱི་གྲོགས་ཟིན་པའི་སྟེང་ནས་ཨ་ནི་ཅིག་ཡང་དག་པའི་ལྟ་བ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་ངེས་པར་རྒྱུད་ལ་སྐྱེ་དགོས་ཀྱི་རེད། ལྟ་བ་ཟེར་མཁན་དེ་ལ་ཨ་ནི་ཅིག་ཡུལ་གྱི་ལྟ་བ་དང་ཡུལ་ཅན་གྱི་ལྟ་བ་གཉིས་བྱས། ཡུལ་ཟེར་ན་ཡུལ་སྟོང་པ་ཉིད་ཀྱི་ལྟ་བ། ད་ཆོས་ཐམས་ཅད་སྟེང་དུ་ད་འཇོག་ཐུབ་མཁན། ཡུལ་གྱི་ལྟ་བ་འཇོག་པ་ལ་ཡུལ་ཕ་གི་ཅིག་བཟང་ངན། ཆེ་ཆུང་། ཡག་སྡུག་རྩ་བ་ཉིད་ནས་ཁྱད་པར་ཡོད་མ་རེད། ཆོས་ཐམས་ཅད་ཀྱི་སྟེང་དུ། ཁོ་ཆོས་འདི་གྲུབ་ཙམ་ནས། བདེན་པར་གྲུབ་པས་སྟོང་བ། ཡང་དག་པར་གྲུབ་པས་སྟོང་བ། ཨ་ནི་རང་གི་མཚན་ཉིད་གྲུབ་པས་སྟོང་བ། བཏགས་དོན་བཙལ་ནས་མི་རྙེད་པ། འོ་དེ་འདྲའི་ཅིག་ད་ངོ་བོ་གྲུབ་དེ་རེད། ད་དེ་འདྲའི་ཡུལ་སྟོང་པ་ཉིད་དེ། ཁོ་ངོ་བོའི་ཆ་ནས་དཔེ་མི་སྲིད་པའི་ཅིག་ཟབ་པ། བློ་དེ་ག་ཅིག་གི་བློ་ཀུན་རྫོབ་པའི་བློ་རགས་པ་དེ་འདྲའི་གི་ཅིག་ཡུལ་དུ་གྱུར་མ་ཐུབ་མཁན། དེ་འདྲའི་དེ་ལ་ད་ང་རང་ཚོ་ཅིག་ལམ་རིམ་ལ་ཉམས་བཞེས་གནང་ནས། ཨ་ནི་ཐོས། སྟོང་པ་ཉིད་ཀྱི་དོན་ཐོས། ཨ་ནི་བསམ། ཨ་ནི་སྒོམ། ད་དེ་ནས་ཀྱི་ན་སྟོང་པ་ཉིད་ཀྱི་ཅིག་ཕར་ཞི་གནས་སྒོམ་ཡ་རེད། ཨ་ནི་ལྷག་མཐོང་། ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན། ད་འདི་ནས་ཀྱི་ཨ་ནི་ཅིག་སྟོང་པ་ཉིད་ལ་དམིགས་པའི་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། དེ་འདྲས་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་རྒྱུད་ལ་ཕར་སྐྱེས་ནས། ཨ་ནི་ང་རང་རྒྱུད་ཀྱི་རྒྱུད་ལ་ཐོག་མ་མེད་པ་ནས་ད་ཅིག་ཁོ་རྒྱུན་མཐུད་ནས་ཡོང་མཁན་གྱི་འཇིག་ལྟ་ཟེར་གྱི་གང་ཟག་བདག་འཛིན། ཆོས་ཀྱི་བདག་འཛིན། དེ་འདྲས་ཀྱི་གཉེན་པོ་བསྟེན་ནས། ཨ་ནི་ཅིག་ཕར་ཐ་ན་ཕར་རྩ་བ་དང་བཅས་པ། དཔེར་ན་དུག་གི་རྩ་བ་དང་བཅས་པ་ཕར་མེད་པ་བཟོ་བ་ནང་བཞིན་གྱི། དེ་འདྲས་ཀྱི་འཇིག་ལྟ་དང་བདག་འཛིན་ལ་སོགས་པའི་རྩ་བ་ནས་མེད་པ་བཟོ་ཡ་དེ། ད་ང་རང་ཚོའི་རྒྱུད་ལ་དེ་འདྲས་ཀྱི་ནུས་པ་དེ་ཡོད་དེ་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ། ཇི་སྲིད་ང་རང་ཚོ་གི་རྒྱུད་ཀྱི་ཕུང་པོ་ལྔ་དེ། ད་ང་ཚོ་འདུག་བ། ཕུང་པོ་ལྔ། དཔེར་ན་གཟུགས་ཀྱི་ཕུང་པོ་ཟེར་ན་ང་རང་ཚོ་བོ་ཌི་རེད། ད་མགོ་འདི་ཚོ་དང་འདི་ཚོ་གཟུགས་ཀྱི་ཕུང་པོ་རེད་བ། ཅིག་གཟུགས་དཔེ་སྙིང་རྗེ་བོ། མཛེས་པོ། གཟུགས་ཆེ་ཆུང་། ཨ་ནི་གཟུགས་སྐམ་པོ་དང་རྒྱགས་པ་དང་ང་རང་ཚོ་ཅིག་ཐ་སྙད་ཡོད་ར། ད་སྤྱི་ཚོགས་ནང་ལ། གཟུགས་ཀྱི་ཕུང་པོ་བྱས། ཨ་ནི་ཚོར་བའི་ཕུང་པོ། ད་ཚོར་བ་དེ་ལ་ང་རང་ཚོ་ག་དུས་ཡིན་ནའི་ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས། ཉིན་རེ་གི་ད་ཆུ་ཚོད་ད་24་ཉིན་ལ་ང་རང་ཚོ་རྒྱུད་ལ་ཚོར་བ་སྡུག་བསྔལ་ག་འདྲས་སྐྱེ་གི་འདུག་ཚོར་བ་བདེ་བ་ཟེར་མཁན་ག་འདྲས་འདུག་ད་ཚོར་བ་བདེ་བ་དང་སྡུག་བསྔལ་གང་ཡང་མ་ཡིན་བཏང་སྙོམས་ལ་ཅིག་ལྷོད་ཤིག་ཤིག་བདེ་བ་ཅིག་དེ་འདྲའི་ག་འདྲའི་ཡོང་གི་འདུག་ཉིན་རེ་ཉིན་རེ། ད་དེ་ཚོ་གང་ག་སོ་སོ་ཞིབ་འཇུག་བྱེད་རང་ཟེར་བ། དཔེར་ན་ཚོར་བ་སྡུག་བསྔལ་ལ་ཡང་ཨ་ནི་ཅིག་ལུས་ཚོར་གྱི་སྡུག་བསྔལ། ཨ་ནི་སེམས་ཚོར་ཟེར་མཁན་དེ་འདྲའི་ད་གཞུང་ནང་ལ་མང་པོ་གསུངས་ཡོད་རེད། དཔེར་ན་ལུས་ཚོར་གྱི་ང་ཚོ་ཚོར་བ་སྡུག་བསྔལ་འདོད་པ་ཡིན་ན། ད་ཉིན་ཞག་གཅིག་ནང་ལ་ཅིག་ཚིག་མཐོ་དམན་ཁ་ནས་ཀྱི་ཅིག་སོ་སོའི་རྒྱུད་ལ་ཚོར་བ་སྡུག་བསྔལ་སྐྱེ་ཡ། ཅིག་ཕར་ཨ་ནི་ཅིག་མིའི་ཐོག་ནས་ཅིག་ཕར་ཅིག་ལས་ཀ་ལས་སྟངས་མ་མཐོ་བའི་ཐོག་ནས་སོ་སོ་གི་ཡང་སེམས་མ་སྐྱིད་པ་དང་དེ་འདྲའི་གི་ཚོར་བ་སྡུག་བསྔལ་སྐྱེ་ཡ། ད་དེ་འདྲའི་ཅིག་ཉིན་རེ་གི་མི་ཚེ་ནང་ལ་ཡོང་བསྡད་ཡོད་རེད། ཚོར་བ་སྡུག་བསྔལ་ཟེར་མཁན་དེ། ད་ག་ནང་བཞིན་གྱི་ཚོར་བ་བདེ་བ་ཟེར་མཁན་ད་ཏོག་ཙམ་ད་ལྟ་དེ་ལྷོད་ལྷོད་བྱས་ནས་བཞུགས་ར། དེ་ནས་ཀྱི་ཆུ་ཚོད་ཁ་ཤས་ཨ་ནི་རྐང་པ་ན་ཡོང་གི་རེད། ཨ་ནི་སྐེད་པ་ན་ཡོང་། ཨ་ནི་འདུག་སེ་ཡང་འགུལ་རྒྱག་རྒྱག་ཡ་དེ་འདྲས་དང་། ད་དེ་འདྲས་ཅིག་མ་གོ། ཚོར་བ་བདེ་བ་ཟེར་མཁན་གནས་སྐབས་ཁོ་ཅིག་བདེ་བ་ཡིན་པ་ཞིག་ལ་ཨ་ནི་ཁོ་རྒྱུན་མཐུད་ནས་མར་བསྡད་པ་ན་ཡང་སྡུག་བསྔལ་ངོ་བོ་འགྲོ་འགྲོ་མཁན། དེ་འདྲས་ཡིན་པ་ཙང་ད་གཏན་དུ་བདེ་བ་ཟེར་མཁན་ཅིག་ད་མེད་པ་ཡིན་པ་རེད། ད་གཏན་དུ་བདེ་བ་བཙལ་བ་ལ། ཨ་ནི་ད་ཅིག་གི་ད་ཅིག་ཨ་ནི་ངེས་འབྱུང་གི་བསམ་པ། བྱང་ཆུབ་སེམས། ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་ནས་མཐར་ང་རང་ཚོ་གི་ཚོར་བ། དེ་འདྲའི་གི་ཚོར་བ་ཅིག་འཁོར་བས་བསྡུས་པའི་ཚོར་བ་བདེ་སྡུག་བཏང་སྙོམས། དེ་འདྲའི་གི་འབྱུང་ས་རྒྱུ་དེ། ད་ས་བོན་དང་བཅས་པ་སྤང་དགོས་རེད། བྱས་ཙང་ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་འདྲའི་ཕུང་པོ་དེ། བདེན་པར་གྲུབ་པའི་བདེན་འཛིན། ང་རང་ཚོ་འདུག་བཏང་ཡོད་དེ་ག་ལ་ཧོབ་དེ་ག་ལ་ཕུང་པོ་དེ་ཅིག་ཕུང་པོ་ལྔ་དེ་ཅིག་ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཁོ་རང་100%ཐམ་པ་ཡུལ་ངོས་ནས་གྲུབ་བསྡད་མཁན་འདྲ་ཅིག་ད་སྣང་བ་ཤར་བསྡད་ཡོད་རེད། ད་དེ་འདྲའི་སྣང་བ་ཤར་བ་ད་དེ་ཚོ་ཁོ་ཡུལ་ཕུང་པོ་ལྔ་དེ་བདེན་པར་འཛིན་དེ་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། བྱས་ཙང་ཕུང་པོ་བདེན་པར་གྲུབ་པའི་བདེན་འཛིན། བདེན་པར་གྲུབ་པའི་བདེན་འཛིན་ཡོད་པ་བཞིན་དུ། ཨ་ནི་ང་ཟེར་མཁན་དེ་རེད་བ། ང་། ད་མ་ཡིན་ཟེར་ན་ང་། ང་དེ་ཡང་ཨ་ནི་ཞིག་དེ་སུ་ལ་ལྟོས་མི་དགོས་མཁན། རང་གི་མཚན་ཉིད་གྲུབ་པ་འཛིན་གྱི་འདུག་བ། ངར་འཛིན་དེ་ལ་དེར་འཛིན་ཡོད་ཟེར་བ། ང་རང་ཚོ་ཅིག་འཛམ་བུ་གླིང་འདིའི་ནང་ལ་ང་འཇོན། ང་རྒོད། ང་དཔལ་འབྱོར་ཡོད། ང་ཤེས་ཡོན་ཡོད་ཟེར་ན་ག་ཚོད་ཀྱི་ཅིག་ལབ་པ་ཡིན་ན། ང་ཚོ་གང་གཞན་དབང་སྟབས་བསྟུན་མ་གཏོགས་དུ་རང་དབང་རྩ་བ་ཉིད་ཆགས་ཡོང་གི་མ་རེད་བ། ཤེས་ཡོན་ཆེན་མོ་ཡོད་ནའི་མི་ལ་བསྟུན་དགོས་ཀྱི་རེད། དཔལ་འབྱོར་ཆེན་མོ་ཅིག་ཡོད་ན་མི་ལ་བསྟུན་དགོས་ཀྱི་རེད། གོ་གནས་ཆེན་མོ་ཅིག་ཡོད་ན་མི་ལ་བསྟུན་ནས་བྱུང་དགོས་མ་གཏོགས་ཅིག་མི་ལ་ཁྱོན་རྩ་བ་ཉིད་ནས་བསྟུན་མི་དགོས། མི་ལ་རེ་མི་དགོས། དེ་འདྲའི་གི་ཅིག་བྱུང་བ་རྩ་བ་ཉིད་ནས་མི་འདུག་ཨ། དངོས་པོ་ཡིན་ཕྱིན་ཆད་ལ་ད་རྟག་པ་ཟེར་མཁན་དེ་ཡང་གནས་ཚུལ་ཁག་ཁག་རེད། དཔེར་ན་ཤིང་ནགས་གཅིག་ལ་ཨ་ནི་ཅིག་མེ་ཏོག་ཨ་ནི་རི་དྭགས་སེམས་ཅན་ལ་འདྲ་མི་འདྲ་ཡིན་ཚང་མ་ཡོད་ནས་ཡང་ཁོ་ཚོ་སྒང་ལ་གཞན་ནས་ལྟོས་ནས་ཡོང་གི་འདུག་ཨ། གཞན་དབང་སྟབས་བསྟུན། མེ་ཏོག་ལ་སོགས་པ་ནི་ཁོ་ལ་ཆུ་དང་དྲོད་དང་དེ་འདྲས། སེམས་ཅན་དེ་ཚོ་ལ་ཁོ་རང་གི་ཟ་ཡ་དང་འཐུང་ཡ་དེ་འདྲས་གང་ག་དེ་ཚོ་གང་ག་པ་གཞན་ལ་ལྟོས་ནས་བྱུང་བ་མ་གཏོགས་ཅི། འདི་ང་སུ་གང་ལ་ལྟོས་མེད་རང་དབང་གིས་གྲུབ་པའི་རྩ་བ་ཉིད་ནས་མི་འདུག་ཨ། ཨ་ལ་འདི་གསུངས་པ་དེ་ཞུ། བྱས་ཙང་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་པའང་ལས་དེ་ནི་དེ་ལ་དེ་ནི། དེ་ལས་ཡང་དེ་ལས་བརྟེན་ཏེ་སྐྱེ་བ་ཡིན་ཟེར་བ། བྱས་ཙང་ད་དེ་འདྲས་ཀྱི་ ཕུང་པོ་བདེན་པར་ང་རང་ཚོ་ཕུང་པོ་འདི་ཞེ་པོ་ཅིག་ཞེན་ཆགས་བྱས་ནས་རྩ་ཆེན་མོ། དེ་འདྲའི་དབང་གིས་ཨ་ནི་ཅིག་ང་ཟེར་མཁན་རང་གི་མཚན་ཉིད་གྲུབ་པར་འཛིན། དེའི་དབང་གིས་ཨ་ནི་ཕུང་པོ་དེ་རང་གི་བདེན་པར་གྲུབ་པའི་བདེན་འཛིན་བྱེད། དེའི་དབང་གིས་ང་རང་གི་མཚན་ཉིད་གྲུབ་པའི་འཛིན་འཇིག་ལྟ་རེད། འཇིག་ལྟ་དེའི་དབང་གིས་ཨ་ནི་ད་ལས་བསགས་ནས། ལས་དེ་ལ་ཅིག་བསོད་ནམས་ཀྱི་ལས། ཨ་ནི་བསོད་ནམས་མ་ཡིན་པའི་ལས། མི་གཡོའི་ལས། ད་དེ་འདྲའི་ལས་བསགས། ད་ལས་བསགས་སོང་ན། ད་དེ་འདྲའི་ལས་དེ་ལ་ཨ་ནི་ཅིག་མ་འཆི་ཁ་ལ་ཁ་སྲིད་ལས་སྲིད་པ་གཉིས་ཀྱིས་གསོས་བཏབ་ནས། ཨ་ནི་ལས་ད་དགེ་བ་དེ་འདྲའི་ཅིག་ལས་ཤུགས་ཆེན་མོ་དེ་འདྲའི་ཡིན་ན་ནི། ཨ་ནི་དེ་འདྲའི་དབང་གིས་ད་ཁམས་གོང་མ་ལྷ་མིའི་གོ་འཕང་ཐོབ་ཡ་དང་། ཨ་ནི་ལས་ད་ཅིག་བསོད་ནམས་མ་ཡིན་པའི་ལས་དེ་འདྲའི་ལ་གསོས་བཏབ་ན་ནི། ཨ་ནི་དེ་ནི་ངན་སོང་གསུམ་ལ་མར་སྐྱེ་འགྲོ་ཡ། བསོད་ནམས་ཀྱི་ལས་དེ་འདྲ་གསོས་བཏབ་ཡ་ཡིན་ན་ཨ་ནི་ཅིག་མི་ལུས་ཚེ་འདི་ལ་ཨ་ནི་མི་ལུས་གནས་ཡ་དང་། ད་དེ་འདྲས་ཀྱི་བྱེད་དགོས་རེད་ཟེར་བ། དེ་འདྲས་ཡིན་ཙང་གང་བདག་མེད་ཟེར་མཁན་དེ་ད་ལྟ་ཅིག་སྟོང་པ་ཉིད། བདག་མེད་ཟེར་མཁན་དེ་ཨ་ནི་ཅིག་མངོན་སུམ་དུ་རྟོགས་མ་ཐུབ་པ་ཡིན་ན། ད་དེ་འདྲས་ཀྱི་ཅིག་སྡུག་བསྔལ་ཡོང་ཡག་གི་རྒྱུ། ཨ་ནི་དུད་འགྲོ་ལ་གཉེན་པོ་བསྟེན་ནས་སྤོང་མ་ཐུབ་པ་ཡིན་ཙང་ག་དུས་ཡིན་ནའི་ད་སྡུག་བསྔལ་ཡོང་ཡོང་པ། ལས་གསུམ་གྱི་དབང་གིས་ག་དུས་ཡིན་ན་འཁོར་བ་ལ་འཁོར་བསྡད་ཡ། ཨ་ནི་སྡུག་བསྔལ་དེ་ཆུ་ཡི་དཔེ། རྒྱ་མཚོ་ནང་གི་ཆུ་ཡི་རྦ་རླབས་ནང་བཞིན་དཔེ་རྒྱུན་ཆད་ཡ་མེད་པ་དེ་འདྲས་ཡོང་བསྡད་ཡོང་གི་རེད་ཟེར་བ། ད་ད་ལྟ་ང་ཚོ་ལམ་རིམ་གྱི་ད་ལྟ་ཅིག་གཞུང་ནས་མར་བསྟན་ཡ་གི་ལྟ་བ་རེད། ཨ་ནི་སྤྱོད་པ། ལྟ་བ་དེ་དབུ་མ་ཐལ་འགྱུར་བའི་ལྟ་བ་ཐུན་མོང་མ་ཡིན་པའི་ཆགས་དགོས་རེད་བ། དབུ་མ་ཐལ་འགྱུར་བའི། ཞེས་ཆོས་ཐམས་ཅད་ཨ་ནི་རང་གི་མཚན་ཉིད་མ་གྲུབ་པ། བདེན་པར་མ་གྲུབ་པ། ཨ་ནི་དཔེར་ན་རྟགས་སྐྱོན་མིང་ཡང་ཙམ་གྱིས་བཞག་པ་ཙམ། གྲུབ་མཐའ་འོག་མ་དང་མ་ཏོག་ཙམ་འདྲ་གི་ཡོད་མ་རེད་བ། བྱས་ན་དཔེ་ལྟ་བ་མཐར་ཐུག་པ་དེ་དབུ་མ་ཐལ་འགྱུར་བའི་ལྟ་བ་བྱས། ད་ལྟ་འདི་ལམ་རིམ་གྱི་བརྗོད་བྱ་བྱས། ད་ང་ཚོ་ལྟ་སྤྱོད་གཉིས་ལྟ་བ་དང་སྤྱོད་པ། སྤྱོད་པ་དེ་ཡང་གཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ། ཨ་ནི་སྦྱིན་པའི་ཕར་ཕྱིན་ཐེག་པ་ཆེན་པོའི་གི་ད་ཅིག་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་རྒྱུ། དེ་འདྲའི་སྦྱིན་པའི་ཕར་ཕྱིན་ལ་སོགས་པ་དེ་འདྲ་ཡང་ཨ་ནི་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོའི། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དེ་འདྲའི་གི་ཐབས་ཆ་མང་པོ་ཅིག་ཡང་། ཨ་ནི་ད་ཐེག་པ་ཆེན་པོའི་གི་ཆོས་ཁོ་ན་རེད་དོ་མ་གཏོགས་ཅིག་དེ་ཉན་ཐོས་ཀྱི་ཐེག་པའི་གི་ཅིག་ཆོས་ཁོ་ན་དང་རང་རྒྱལ་གྱི་ཐེག་པའི་ཐར་པ་ཐམས་ཅད་མཁྱེན་ཐར་པ་ཐོབ་ཡག་གི་ཨ་ནི་ཆོས་ཁོ་ན་ཅིག་གསུང་གི་ཡོད་མ་རེད་ཟེར་བ། ཡིན་ནའི་ལམ་རིམ་སྐབས་སུ་གསུང་ཡ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་གསུང་དུ་གསུང་གི་ཡོད་རེད་ཟེར་བ། འདི་ཚོ་གང་ག་ཐུན་མོང་རེད། ལམ་རིམ་སྐབས་སུ་སྐྱེས་བུ་ཆུང་ངུ་ཐུན་མོང་མ་ཡིན་པའི་ལམ་གྱི་རིམ་པ་འདི་ཚོ་དེ་བཤད་དེ་བཤད་ཀྱི་རེད། དེ་ཙམ་གྱིས་གལ་ཆེན་པོ་ཤེས་དགོས་མ་རེད་ཟེར་བ། སྐྱེས་བུ་ཆེན་མོ་གི་ལམ་གྱི་རིམ་པའི་གི་ཉམས་ལེན་འདི་བྱས་པ་ལ། དུད་འགྲོ་གི་སྔོན་འགྲོ་འདྲ་བོ་ཚོས་དེ་ཨ་ནི་སྐྱེས་བུ་ཆུང་ངུ་ལམ་གྱི་རིམ་པ། འབྲིང་གི་ལམ་གྱི་རིམ་པ་དེ་འདྲའི་མར་གསུང་དགོས་རེད་ཟེར་བ། མཚམས་ཆད་ཤེས་དགོས་རེད་བ། སྐྱེས་བུ་ཆེན་པོ་འདི་གི་སངས་རྒྱས་ཉིད་ཡིན་པ་ཡིན་ཙང་ཨ་ནི་ཁོ་ཐམས་ཅད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཉམས་སྒོམ་ཚུལ་ཤེས་དགོས་རེད། སྐྱེས་བུ་ཆེན་པོའི་ལམ་གྱི་ཆུང་འབྲིང་གི་ལམ་གྱི་རིམ་པ་སྒོམ་ཚུལ་ཤེས་དགོས་རེད། ཨ་ནི་ཉན་ཐོས་ཀྱི་ལམ་གྱི་རིམ་པ་ཡང་ཤེས་དགོས་རེད། ཨ་ནི་རང་རྒྱལ་གྱི་ལམ་གྱི་རིམ་པ་ཡང་ཤེས་དགོས་རེད། ཡིན་ནའི་གི་ལམ་གྱི་རིམ་པ། རང་རྒྱལ་གྱི་ལམ་གྱི་རིམ་པ་དང་ཉན་ཐོས་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་འདི་ཚོ་གཙོ་བོ་འདྲ་བོ་ཅིག་ཉམས་ལེན་བྱས་ནས་སྒོམ་སྒྲུབ་བྱེད་དགོས་ཟེར་ན་འདི་བྱེད་ཀྱི་མ་རེད་ཟེར་བ། འདི་ཐེག་པ་ཆེན་པོའི་ལམ་གྱི་རིམ་པ་གཙོ་བོ་སྒོམ་སྒྲུབ་བྱེད་དགོས་རེད། ད་དེ་ནས་ཡིན་བ་ཙང་ད་གསང་སྔགས་རྡོ་རྗེ་ད་ལྟ་ལམ་རིམ་གྱི་ལྟ་སྤྱོད་གཉིས་ཀའི་ནང་དུ་ལྟ་བ་ཟེར་མཁན་དབུ་མ་ཐལ་འགྱུར་བའི་ལྟ་བ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་མཐར་ཐུག་པ་དེ་བྱས། གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་ཡང་ལྟ་བ་གཅིག་པ་རེད་ཟེར་བ། ཡུལ་སྟོང་པ་ཉིད། དབུ་མ་ཐལ་འགྱུར་བའི་ལྟ་བ་དང་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བ་ལྟ་བའི་ཐོག་ནས་ཁྱད་པར་ཅི་ཡོད་མ་རེད། ད་སྤྱོད་པ་བྱང་ཆུབ་སེམས་དེ་སྙིང་རྗེ་ཆེན་པོ་འདི་ཚོ་ཨ་ནི་ཅིག་སྔགས་ཀྱི་ལུགས་ལ་ཡང་ཁས་ལེན་མཁན། ཨ་ནི་མདོ་ཕྱོགས་ད་ལྟ་དེ་ལམ་རིམ་རེད། ད་མདོ་ཕྱོགས་ལ་ཁས་ལེན་མཁན་ཐུན་མོང་ལམ་སྦྱང་ཟེར་བ། ཐུན་མོང་ལམ་སྦྱང་སྣོད་དུ་གྱུར་པ་ན་ཟེར་མཁན་དེ་གཉིས་ཀས་ཀྱི་ད་ཁས་ལེན་ནས་ཨ་ལས་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་འདི་འདྲས་ཅིག་རྒྱུད་ལ་མ་ལྡན་པ་ཡིན་ན་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ཡ་དང་གསང་སྔགས་རྡོ་རྗེ་ཐེག་པའི་ཨ་ནི་ཅིག་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ། ཨ་ནི་སྔགས་ཀྱི་ས་ལམ་གྱི་རྟོགས་པ་རྙེད་དེ་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་ཡིན་པ་ན་ད་ང་རང་ཚོ་ལམ་རིམ་ཉམས་སུ་ལེན་མཁན་ཅིག་ཡིན་པ་ཡིན་ཙང་། ཨ་ནི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡ། བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ། ཨ་ནི་ངེས་འབྱུང་གི་བསམ་པ། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཟིན་པའི་སྒོ་ནས་ཐེག་པ་ཆེན་པོའི་ཡོན་ཏན་མཐའ་ཡས་པ་རྒྱ་ཆེ་བ། ས་བཅུ་དང་ལམ་ལྔ། དེ་འདྲའི་གི་རྒྱུད་ལ་སྐྱེ་ཡའི་ཉམས་བཞེས་དེ་ད་ ད་ལྟ་སྒོ་ནས་བྱེད་དགོས་རེད་ཟེར་བ། ད་ང་ད་ལྟ་དེ་རིང་ལས་ཀ་ཡོད། དེ་རིང་ཡོང་ས་མ་རེད། ནི་སང་ཉིན་ཅིག་བྱས་ན་བསམ། ཡང་སང་ཉིན་ལས་ཀ་བཏོན་ནས་ད་དེ་རིང་ཡང་གནངས་ཉིན་ཀ་བྱེད་དགོས། དེ་འདྲའི་བྱས་ཨ་ནི་ཆོས་དེ་ཕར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 ་འབུད་རྒྱག་བརྒྱབ་ནས་ཆོས་དང་འབྲེལ་བ་མེད་པ་ཆགས་ཡི་ཉེན་ཁ་ཡོད་རེད་ཟེར་བ། ཨ་ནི་ཆོས་བྱེད་ཡ་ལ་ང་ད་ལྟ་ལོ་ཆུང་ཆུང་ཡིན། ད་ལྟ་གཟུགས་པོ་ཐང་པོ་ཡིན་ཨ། དེ་གཞུང་འདྲ་བྱས་ན་བསམ། འདི་འདྲས་བྱས་པ་ཡིན་ན་ཆོས་འདི་བྱེད་ཡ་གོ་སྐབས་རྩ་བ་ནས་རག་གི་མ་རེད། ང་རང་ཚོ་ད་ཚེ་འདི་ལ་སྐྱེ་བ་སྔ་མའི་གི་དཔེ་མི་སྲིད་སྐྱེ་བ་སྔ་མ་བཀའ་དྲིན། སྐྱེ་བ་སྔ་མ་དེ་ལ་བཀའ་དྲིན་རྗེས་དྲན་དྲན་དགོས་རེད་ཟེར་བ། སྐྱེ་བ་སྔ་མའི་དེ་དངོས་གནས་དྲང་གནས་ཅིག་དཔེ་མི་སྲིད་པའི་ཡག་པོ་ཞིག་རེད། བསོད་ནམས་བསགས། སྐྱེ་བ་སྔ་མ་དེ་གི་ག་རེ། ཚུལ་ཁྲིམས་རྣམ་པར་དག་པའི་གཞིར་བཟུང་། སྦྱིན་པའི་ཕར་ཕྱིན་དྲུག་གི་གྲོགས་བྱེད། ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བའི་རྐྱེན་གྱིས་ང་རང་ཚོ་ཚེ་འདི་ལ་མི་ལུས་རྣམ་པར་དག་པ་ཅིག་དེ་ཡང་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་ཡ་ཡོད་པ། ཐེག་པ་ཆེན་པོའི་ཆོས་ཐོས་པ། བསམ་པ། སྒོམ་པ། དེ་འདྲའི་གི་ཅིག་རྒྱུད་ལ་སྐྱེ་ཡ་གི་100%་ང་རང་ཚོ་ཡི་སེམས་ཀྱི་ནུས་པ་ཡོད་པ་དེ་འདྲས་ཅིག་བྱུང་བ་དང་། ཨ་ནི་ལུས་རྟེན་ཡིན་ན་ཡང་། ཨ་ནི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་དེ་འདྲས་ཀྱི་ལུས་རྟེན་ཁྱད་པར་ཅིག་ང་རང་ལྡན་པ་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཟེར་བ། ཨ་ནི་སྐྱེ་ས་དེ་ཡང་ང་རང་ཚོ་དངོས་གནས་དྲང་གནས་ཅིག་ལུང་པ་ཞི་བདེ། དཔེ་མི་སྲིད་སྐྱིད་པོ་དེ་འདྲས་ཅིག་སྐྱེ་འདུག་ས་གང་ག་བསོད་ནམས་ཀྱི་ལས་བྱུང་བ་མ་གཏོགས་ཅིག་གཞན་བསོད་ནམས་འདི་འདྲའི་སྐྱེ་བ་སྔ་མ་ཅིག་འདི་འདྲའི་གི་ལས་ཅིག་མ་བསགས་པ་ཡིན་ན། ད་དེ་འདྲའི་གི་ཅིག་གནས་ཡག་པོ་ཞི་བདེ། ད་སིང་ག་པུར་བ་དེ་འདྲའི་དུ་སྐྱེ་ཡ་ཁག་པོ་རེད། འདུག་ས་གང་ག་བསོད་ནམས་ཀྱིས་བྱུང་བ་རེད་བ། དཔེར་ན་འབྲས་བུ་དེ་ལ་རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ། རྣམ་སྨིན་གྱི་འབྲས་བུ། དེ་འདུག་ཨ་ཟེར་བ། འོ་དེ་གསུངས་འདུག་ད་ང་ཚོ་ནམ་རྒྱུན་ཅིག་བདག་མེད་པ་ཟེར་ཞིག་ལབ་འདུག་བདག་མེད་པ་ཟེར། ད་དེ་ཞུས་ཅིག་ད་ཅིག་ནང་པ་སངས་རྒྱས་པའི་རྟེན་འབྲེལ། རྟེན་འབྱུང་། ཆོས་ཐམས་ཅད་རྟེན་འབྲེལ་རེད། རྟེན་འབྱུང་རེད། ད་ནང་པ་སངས་རྒྱས་པའི་འཛམ་བུ་གླིང་འདིའི་ནང་ལ་ད་ཆོས་ལུགས་བརྒྱ་ཕྲག་མང་པོ་ཡོད་རེད་ཟེར་གསུངས་འདུག་ཨ། ད་དེ་འདྲའི་ནང་ནས་ཀྱི་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་ཅིག་རྟེན་འབྲེལ། ཨ་ནི་རྟེན་འབྱུང་གི་ལྟ་བ་ཟེར། ཕན་ཚུན་ལྟོས་གྲུབ་ཟེར་མཁན་ད་དེ་རྣམ་གཞག་བཤད་ཀྱི་ཡོད་རེད་བ། ད་འདི་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལྟ་བའི་ཆ་ནས། ད་སྤྱོད་པའི་ཆ་ནས་ཡང་། ཨ་ནི་ཅིག་རང་ཟེར་ན་མི་གཅིག་གཞན་ཟེར་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ཨ་ནི་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་གཞན་དོན་བྱེད་དགོས་རེད། རང་ཉིད་བློས་བཏང་། ད་དེ་འདྲས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་གསུངས་པ་འདི་ལ་ད་ཅིག་མུ་སྟེགས་པ་མང་པོ་ཅིག་འདུག་ཧང་སང་བ་རེད། ཐ་ན་ནུབ་ཕྱོགས་རྒྱལ་ཁབ་འདི་འདྲས་ལ་དེ་བྱང་ཆུབ་སེམས་ཟེར་དུས་སྒང་ལ་ཅིག་སེམས་ཅན་ཐམས་ཅད་ཀྱི་དོན་བྱེད་དགོས་རེད་ཟེར་དུས་སྒང་ལ་ད་ཅིག་ཨ་ཅག་བློ་ཡུལ་ལ་མ་ཆུད་པ་འདྲ་བོ་ཅིག་དེ་འདྲ་ཡོང་གི་ལོ་དོ། ད་དེ་ང་ཚོ་ནང་པ་སངས་རྒྱས་པའི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་ཀྱི་ཁྱད་ཆོས་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད་བ། ཨ་ནི་སྟོང་པ་ཉིད་བདག་མེད་པ་ཟེར་ན་ད་འདི་པའི་ཕུང་པོའི་སྟེང་དུ་ཨ་ནི་ཅིག་ཕུང་པོའི་སྟེང་དུ་སོ་སོ་རེད་བ། སོ་སོ་གི་ཕུང་པོ་ལྔ་ཡི་སྟེང་དུ་ཨ་ནི་བདག་མེད་པ་དང་། རང་གི་མཚན་ཉིད་གྲུབ་པའི་སྟོང་པ། ཨ་ནི་བདེན་པར་གྲུབ་པའི་སྟོང་པ། དེར་བཏགས་དོན་བཙལ་ནས། གང་ཟག་དེ་ཕར་བཙལ་ནས་རྙེད་ཡོད་རེད་ཟེར་ན་ད་རྙེད་ཡ་མི་འདུག་ཨ། ཅིག་ང་ཟེར་མཁན་དེ་ཞིག་རྩ་ཆེན་པོ་དཔེ་ཅིག་ང་བོག་སི་ཡིན་ཟེར་བ། ད་བོག་སི་དེ་མར་བཙལ་དང་། ཨ་ནི་རག་ཡ་མི་འདུག་ཨ། ད་བོག་སི་ག་པར་ཡོད་རེད་ཟེར་བ། ད་བཙལ་ན། ཨ་ནི་ད་དེ་འདྲས་ཀྱི་ཅིག་ཕུང་པོའི་སྟེང་དུ་ཕུང་པོའི་སྟེང་དུ་ཕུང་པོ་ལྔ་གི་སྟེང་དུ། བཏགས་དོན་བཙལ་ནས་མར་ད་ཅིག་བཙལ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 ་ཐ་ན་རྙེད་མེད་པ་ཡིན་པ་ཙང་། ད་ཁོ་ཡུལ་གྱི་ངོས་ནས་ད་100%ཡུལ་གྱི་ངོས་ནས་མ་གྲུབ་པ། ཕར་མིང་དོན་བཏགས་ཡོད་ཙམ་གྱིས་ཕར་སོ་སོ་གི་དཔེ་ཅིག་བློས་ཕར་བཏགས། ཨ་ནི་བཏགས་ནས་འདི་ལ་དཔེ་ཅིག་མིང་འདྲ་བོ་ཞིག་བཏགས་ནས་བཟོ་རྒྱུ་འདྲ་བོ་ཞིག་ད་གསལ་པོ་རེད་བ། དངོས་ཐལ་འགྱུར་བའི་ལུགས་ལ། དེ་འདྲའི་ཡིན་བ། དེ་འདྲའི་གི་ཕུང་པོའི་སྟེང་དུ་བཏགས་དོན་བཙལ་ནས་མ་རྙེད་པ་དང་། ཨ་ནི་ཅིག་ཕུང་པོའི་སྟེང་དུ་ཕུང་པོ་ཁོ་རང་གྲུབ་ཙམ་ནས། ཕུང་པོ་གྲུབ་ཙམ་ནས་ཁོ་དགག་བྱས་སྟོང་པ་རེད། དགག་བྱ་བདེན་པར་གྲུབ་པའི་སྟོང་པ། རང་གི་མཚན་ཉིད་གྲུབ་པའི་སྟོང་པ། འོ་དེ་འདྲའི་དེ་ལ་ཨ་ནི་གང་ཟག་བདག་མེད། ད་ཆོས་ཀྱི་བདག་མེད་ཟེར་དུས་སྒང་ལ། འདི་རེད། འོ་འདི་རེད། འདི་ཆོས་ཀྱི་བདག་མེད་ཟེར་བ། ཆོས་ཀྱི་བདག་མེད་ཕུང་པོ་ལྔ། ད་ཕུང་པོ་ལྔ་ལ་སོགས་པ་ཞིག་གང་ཟག་མ་ཡིན་པའི་ཆོས་ཐམས་ཅད་མོ་རེད། ད་འདི་དེབ་དང་དེ་འདྲའི་གང་གི་སྟེང་དུ་ཕར་ ཅིག་ཁོ་བདེན་པར་གྲུབ་པས་སྟོང་པ་དེ་ནི་ཆོས་ཀྱི་བདག་མེད། ད་གང་ཟག་བདག་མེད་ཟེར་མཁན་དེ་ང་ཟེར་ཞིག་འདུག་འོ་དེ་འདྲའི་ང་སྟེང་དུ་ཨ་ནི་ང་ཟེར་མཁན་གྲུབ་ཙམ་ནས་ཁོ་བདེན་པར་གྲུབ་པས་སྟོང་པ། རང་གི་མཚན་ཉིད་གྲུབ་པས་སྟོང་པ། བཏགས་དོན་བཙལ་ནས་མི་རྙེད་པ། དེ་འདྲའི་གི་ང་དེ་གྲུབ་ཙམ་ནས་ཁོ་དགག་བྱའི་ངོ་བོས་སྟོང་པ་དེ་ལ་ཨ་ནི་གང་ཟག་བདག་མེད། སྟོང་ཉིད་ཡིན་པ་གཅིག་པ་རེད་བ། དགག་བྱ་གཅིག་པ་རེད། སྟོང་གཞི་ཆོས་ཅན། ཁོ་གཞི་གང་ཟག་གི། གང་ཟག་ཆོས་ཅན་བཟུང་ནས། གང་ཟག་ཆོས་ཅན་བཟུང་ནས་གང་ཟག་གི་སྟེང་དུ་ཁོ་སྟོང་ཉིད་རྟོགས་པ་ཡིན་པ་ཡིན་ཙང་། དེ་འདྲའི་སྟོང་ཉིད་དེ་ལ་ཨ་ནི་གང་ཟག་བདག་མེད། ཆོས་ཅན་ཨ་ནི་པའི་མོག་དང་ཨ་ནི་ཅིག་དེབ་དང་མེ་ཏོག་དང་དེ་འདྲའི་གི་སྟེང་དུ་ཨ་ནི་ཁྱད་གཞི་མེ་ཏོག་བཟུང་ནས་དེ་བདེན་པར་གྲུབ་པས་སྟོང་པ་ཡིན་པ་ཡིན་ཙང་། ཨ་ནི་དེ་འདྲའི་དེ་ལ་ཆོས་ཀྱི་བདག་མེད། ཁྱད་པར་ཕྱེ་དགོས་རེད་བ། ད་བདག་མེད་གཉིས་རྟོགས་པའི་གོ་རིམ་ག་འདྲས་ཡོད་རེད། ད་ང་ཚོ་ནམ་རྒྱུན་གཞུང་ཆེན་མོའི་ནང་ལ་ཞུ་རྩོད་དགོས་རེད། ཆོས་གྲྭ་ནང་ལ། ཁ་ཤས་ཀྱིས་གང་ཟག་བདག་མེད་སྔོན་ལ་རྟོགས་དགོས་རེད། ཁ་ཤས་ཀྱིས་ཆོས་ཀྱི་བདག་མེད་སྔོན་ལ་རྟོགས་དགོས་རེད། ད་དེ་སུ་གང་ཐག་ཆོད་ཡོད་མ་རེད་ཟེར་བ། སངས་མ་རྒྱས་བར་དུ། སངས་རྒྱས་སོང་ན་ཐག་ཆོད་དགོས་རེད་ད། སུ་སྔོན་ལ་རྟོགས་ཡོད་མེད། ཐ་ན་མགོན་པོ་ཀླུ་སྒྲུབ། འཕགས་པ་ཐོགས་མེད། རྗེ་བཙུན་འཇམ་དཔལ་དབྱངས་སོགས་པ་བསམ་གྱིས་མི་ཁྱབ་པ་ས་གནས་བྱང་ཆུབ་སེམས་དཔའ་ཡིན་ན་ཡང་ད་ལྟ་སངས་མ་རྒྱས་རེད་བ། ཤེས་སྒྲིབ་མ་སྤངས་པ་ཡིན་ཙང་། ཁོང་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་མཁྱེན་པ་ནང་བཞིན། ཤེས་པ་ནང་བཞིན། དེ་འདྲའི་ཁོང་ཚོ་ཡིས་ད་ལྟ་ཤེས་ཡོད་མ་རེད། ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་མི་མཁས་པ་འདི་འདྲས་ནི་ང་ཞེ་པོ་ཅིག་ཤེས། ཤེས་ཡ་ཡོད་མ་རེད། སོ་སོ་ལྟག་ཁུང་རྒྱབ་ལོགས་ལ་ག་རེ་འདུག་ཟེར་ན་ཧ་གོ་གི་མ་རེད། དེ་ཁྲི་དེ་ལ། ཁོ་ཤེས་ཐུབ་ཀྱི་མ་རེད། རྒྱབ་ལོགས་ལ་ག་རེ་འདུག་ཅེས་བཞག་ནས་ཤེས་ཐུབ་ཀྱི་མ་རེད་ཁོ། སངས་རྒྱས་པ་ནི་ཤེས་པ་དུས་མཉམ་ཡིན། ད་དུས་དེའི་སྒང་ལ་དངོས་གནས་དྲང་གནས་སངས་རྒྱས། རྒྱས་ནི་ཤེས་བྱ་ཐམས་ཅད་ལ་བློ་རྒྱས་པ། ཆོས་ཐམས་ཅད་དེ་ལག་མཐིལ་ནང་དུ་དཔེ་རྟོགས་ཐུབ་པ་རེད། སྐྱུ་རུ་ན་ཡོད་ནང་བཞིན་གྱི། སངས་རྒྱས་པ་རེད་བ། སངས་ཟེར་ནས་ཉོན་མོངས་པའི་སྒྲིབ་པ་ལས་སངས་པ། ཉོན་མོངས་ཐམས་ཅད་སྤངས། དེ་འདྲས་ཡིན་པ་ཟེར་ན་སངས། འོ་དེ་འདྲས་ཡིན་ལ་བདག་མེད་གཉིས། བདག་མེད་གཉིས་དེ་དཔེ་མི་སྲིད་པའི་གལ་ཆེན་མོ་རྩ་ཆེན་མོ་བརྩི་གི་འདུག་ཨ། མདོ་སྔགས་གཉིས་ཀའི་སྒོ་ནས་མདོ་དང་སྔགས་པ་རྩལ་དུ་བཏོན་ནས་གསུང་བ་དེ་ག་ནང་བཞིན་གྱི་ད་ལམ་རིམ་ནང་ལ་མར་ཞུགས་ལ་ཨ་ན་ལྷག་མཐོང་སྐབས་སུ་ད་གཙོ་བོ་མི་བདག་མེད་གཉིས་གཙོ་བོ་རིགས་པས་བསྒྲུབས་ནས། ཨ་ནི་ཅིག་ཕུང་པོ་ཆོས་ཅན། ང་ཚོ་རེད་བ། ང་རང་ཚོ་བོ་ཌི་ཆོས་ཅན་ཟེར་ཡིན་ད། ཨ་ནི་ཅིག་བདེན་པར་མི་འཐད་རྟེན་འབྲེལ་ཡིན་པའི་ཕྱིར། བདེན་པར་གྲུབ་ན་ཁོ་རྟེན་འབྲེལ་མ་ཡིན་དགོས་རེད། ད་སྟོང་ཉིད། ནམ་རྒྱུན་སྟོང་ཉིད་ཟེར་སྟོང་པ་ཉིད། ཆོས་ཉིད་ཟེར་ན། ཨ་ནི་དོན་དམ་བདེན་པ་ཟེར་བ། ཨ་ནི་གཤིས་ལུགས་ཟེར་ད་གནས་ཚུལ་མང་པོ་ཅིག་ཡོད། ཐ་སྙད་འདི་འདྲ་མང་པོ་ཅིག་ཡོད་རེད། སྟོང་ཉིད་ཟེར་ཡིན་ན་ཁང་པ་སྟོང་པ་འདི་འདྲའི་ཅིག་སྟོང་ཉིད་འདི་འདྲའི་སྣང་བ་ཆགས་ཡ་ཡོད་མ་རེད་ད། རྩ་བ་ཉིད་རེད་བ། ཁང་པ་སྟོང་པ་དེ་གི་ཁང་པ་སྟོང་པ་དེ་སྟོང་ཉིད་ཟེར་ན་ཁོ་མཐོང་བསྡད་ཀྱི་འདུག་ཨ། དེ་སྟོང་པ་ཡིན་པ་མཐོང་བསྡད་ཀྱི་འདུག་ཨ་ཟེར་བ། ཁང་པ་སྟོང་པ་དེ་གི་དགག་བྱ་ག་རེ། ཁང་པ་ནང་ཕུལ་ཆགས་པ་དེ་ཁོའི་དགག་བྱ་རེད་བ། དཔེར་ན་མོག་སྟོང་པ་དེ་གི་དགག་བྱ་དེ་མོག་ཕུལ་ཆགས་པ། མོག་ནང་ཆུ་དག་དག་ཡོད་ན་ཁོ་མོག་སྟོང་པ་ལབ་ཀྱི་མ་རེད་བ། ད་ལྟ་སྐབས་དེར་སྟོང་ཉིད་སྟོང་ཉིད་ཟེར་མཁན་དེ་དགག་བྱ་བདེན་པར་གྲུབ་པ་ཤ་དེས་སྟོང་པ། དེ་མ་ཡིན་པ། དཔེར་ན་མོག་དེ། མོག་དེ་དེབ་ཀྱིས་སྟོང་པ་རེད། མོག་དེབ་མ་རེད་བ། ཡིན་ན་སྟོང་ཉིད་ཟེར་ལབ་ཀྱི་མ་རེད་ད། ཡང་སྟོང་པ་རེད། ཁོ་གཅིག་པ། མོག་དེ་དེབ་མ་ཡིན་པ་ཡིན་ཙང་ཁོ་དེབ་དེ་སྟོང་པ་ཡིན། དཔེར་ན་མི་དེ་ཁྱིས་སྟོང་པ་ཡིན། ཨ་ནི་མི་དེ་ཁྱིས་སྟོང་པ་ཡིན་ན་ཁོ་སྟོང་ཟེར་གཅིག་པ་སླེབས་འདུག་ཨ་ཟེར་བ། ད་ཨིན་ཇི་སྐད་ལ་བསྒྱུར་སྟངས་ཡང་ག་འདྲ་ཡོད་མེད་ཧ་མ་སོང་ད་ཡང་། སྟོང་སླེབས་འདུག་ཨ། མི་དེ་ཁྱིས་སྟོང་པ། དེ་སྟོང་ཉིད་ཟེར་མ་རེད་བ། ཁོ་དགག་བྱ་ཁོ་གཉིས་ཀ་ཡོད་དེ་རེད་བ། ད་ལྟ་སྟོང་པ་ཉིད་ཀྱི་དགག་བྱ་ཟེར་ནས་རིགས་པའི་དགག་བྱ་ཤེས་བྱ་ལ་མི་སྲིད་པ་ཞིག་དགོས་ཀྱི་རེད་བ། ད་ལྟ་སྟོང་ཉིད་ཟེར་མཁན་དེ་ཁོ་གྲུབ་ཙམ་ནས་དགག་བྱའི་ངོ་བོ་སྟོང་པ། བདེན་པར་གྲུབ་པའི་ངོ་བོ་སྟོང་པ། དཔེར་ན་དེ་རིང་སྤུ་གུ་ཅིག་སྐྱེ་བ་ཡིན་ན་དེ་འདྲའི་སྤུ་གུ་གྲུབ་ཙམ་ནས་ཁོ་དགག་བྱ་བདེན་པར་གྲུབ་པའི་ངོ་བོ་སྟོང་པ་རེད་ཁོ། ཡིན་ནའི་དེ་འདྲའི་སྤུ་གུ་དེ་ཨ་ནི་སྟོང་ཉིད་རེད་པས་ཟེར་ན་དེ་སྟོང་ཉིད་མ་རེད། སྤུ་གུ་སྟོང་ཉིད་མ་རེད། སྤུ་གུ་དེ་དགག་བྱ་བདེན་པར་གྲུབ་པས་སྟོང་པ་ཡིན་ཙང་སྤུ་གུ་ཁོ་རང་སྟོང་གཞི་ཆོས་ཅན་བྱས། སྤུ་གུས་སྟོང་པ་དེ་ཨ་ནི་སྤུ་གུའི་སྟོང་ཉིད་བཞག་དགོས་རེད་བ། འོ་དེ་སྟོང་ཉིད་ཟེར་མཁན་ཨེབ་ཊི་ནེན་སི་ཡང་སྟོང་པ་གང་ག་ལ་སྟོང་ཉིད་ཀྱི་སྣང་བ་འཁོར་ནས་འདི་ནས་ཡང་དགོངས་པ་བཞེས་རྒྱུ་མ་རེད་ཟེར་བ། ད་དེ་ཕྱི་རྒྱལ་ཁག་འདི་ནས་ཡོད་ལ། ད་ངས་མ་སྟོང་ཉིད་ཟེར་དུས་གང་ལ་ཁང་པ་སྟོང་པ་སྟོང་རྐྱང་འདི་ནས་ཟེར་སྣང་བ། ད་ཁང་པ་སྟོང་པ་སྟོང་རྐྱང་འདི་ནས་སྣང་བ་འཁོར་ན་ང་ཚོའི་སེམས་ལ་ག་རེ་ཕན་ཡོད་རེད། སྒོམ་ནས་ཅི་གང་ཕན་ཡོད་མ་རེད་བ། འོ་དེ་གསུངས་འདུག་རེད་བ། Okay. འོ་ལགས་སོ། ད་དེ་ནས་ཨ་ནི་ད་ལམ་རིམ། ཨ་ནི་ང་ཚོ་རྒྱལ་བ་བསོད་ནམས་རྒྱ་མཚོས་མཛད་པའི་ད་ལམ་རིམ་འདི་ངས་ལ་སྔོན་འགྲོ་ཁ་ཤས་འགྲོ་ཚར་བ་རེད། ཆོས་སྤྱོད་བྱས། ཨ་ནི་འདི་ནས་ཀྱི་ད་ལམ་རིམ་གྱི་བརྒྱུད་པ། ཨ་ནི་བྱམས་པ་དང་འཇམ་དཔལ་དབྱངས་བྱས། ཨ་ནི་འདི་ནས་ཀླུ་སྒྲུབ་ཐོགས་མེད་གཉིས། ཨ་ནི་འདི་ནས་ཀྱི་ད་རྒྱ་གར་མཁས་པའི་ཟབ་མོ་ལྟ་བརྒྱུད་ལམ་གྱི་རིམ་པ་ཅིག་ཉམས་ལེན་ཡོང་ས་བྱས། ཨ་ནི་འདི་ནས་ཀྱི་རྒྱ་ཆེན་སྤྱོད་བརྒྱུད་ཉམས་ལེན་གྱི་རིམ་པ་ཡོང་ས་བྱས། བརྒྱུད་པ། ཨ་ནི་འདི་ནས་ཀྱི་རླབས་ཆེན་སྤྱོད་བརྒྱུད་རིམ་པ་འདི་ཚོ་ཁ་སང་དེ་ད་མགོ་ལ་མཆོད་པ་བརྗོད་སོང་། ད་འདི་ནས་ཀྱི་ད་དེ་རིང་འདི་ད་ཁ་སང་གི་ཆེ་བ་བཞི་ལྡན་ཟེར་བ། དེ་ལྟ་བུའི་ཆེ་བ་བཞི་དང་ལྡན་པའི་གདམས་པ། ད་དེ་ལྟ་བུའི་ཆེ་བ་བཞི་དང་ལྡན་པའི་གདམས་པ་ཟེར་དུས་སྒང་ལ། ཨ་ནི་ལམ་རིམ། ལམ་རིམ་ཐམས་ཅད་ལ་ཆེ་བ་བཞི་དང་ལྡན་ཟེར་བ། ལམ་རིམ་ཆེན་པོ་རེད། ད་ལམ་རིམ་ཁྲིད་ཆེན་18། ལམ་རིམ་ཁྲིད་ཆེན་བརྒྱད། ཐམས་ཅད་ལ་ཆེ་བ་བཞི་དང་ལྡན་དགོས་གསུངས་འདུག་ད་ཆེ་བ་བཞི་དེ་ཁ་སང་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ་ཟེར་འདི་འདྲ་ཡོད་ཨ། འོ་འདི་ཚོ་རེད། འོ་ལ་དེ་ལྟ་བུའི་ཆེ་བ་ལྡན་པའི་གདམས་པ། གདམས་པ་ཟེར་དུས་སྒང་ལ་ད་ང་ཚོ་གདམས་ངག་ཅིག་ཡ། ད་ལམ་རིམ། གདམས་པ་ཞེས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་ཕྱོགས་གཅིག་ཏུ་བསྡུས་པ། ད་ལྟ་ན་ལམ་རིམ་ཟེར་མཁན་དེ། ཨ་ནི་ཅིག་སངས་རྒྱས་ཀྱིས་གསུངས་པའི་ད་ཆོས་ཕུང་བཞི་ཁྲི་ཟེར་ན་མི་འདུག་གཙོ་བོ་ད་ཤེར་ཕྱིན་གྱི་མདོའི་བརྗོད་བྱ། ཚིག་གི་ཆ་ནས་ཡང་ཨ་ནི་ཅིག་ཤེར་ཕྱིན་མདོ། ད་མཁས་པས་གསུངས་པའི་ད་ཅིག་ཀླུ་སྒྲུབ་དང་ཀླུ་སྒྲུབ་ཡབ་སྲས་དང་ཨ་ནི་ཅིག་འཕགས་པ་ཐོགས་མེད་ལ་སོགས་པའི་ཐམས་ཅད་ཀྱིས་བསྡུས་པའི་ཨ་ནི་ཅིག་ད་ཚིག་གི་ལམ་ནས་ཕྱོགས་གཅིག་ཏུ་བསྡུས་པ་ཚིག་ཉུང་ཉུང་། ད་དོན་གྱི་ཆ་ན་ཡང་ཨ་ནི་དཔེ་བསྡུས་ནས་གསུང་རབ་ཀུན་གྱི་སྙིང་པོ་ཕྱོགས་གཅིག་ཏུ་བསྡུས་པ་ཟེར་བ། ད་བརྗོད་བྱའི་ཚིག་གི་ཆ་ནས་བསྡུས་པ། བརྗོད་བྱ་དོན་གྱི་ཆ་ནས་བསྡུས་པ། ད་ང་རང་ཚོ་ཅིག་ཤེར་ཕྱིན་གྱི་མདོ་དེ་འདྲའི་ད་8000་པ་དང་དེ་འདྲའི་ཞིག་མང་དུ་ཀློག་པ་ཡིན་ན། ད་འདུག་དཔེ་དུས་སྐབས་ལ་ད་ང་རང་ཚོ་བསོད་ནམས་དམའ་དྲགས་ནས་གོ་ཡ་ཡོད་མ་རེད། རབ་འབྱོར་རབ་འབྱོར་རབ་འབྱོར་བཅོམ་ལྡན་འདས་བཅོམ་ལྡན་འདས་དེ་འདྲའི་ཤེས་ཀྱི་འདྲ་བོ་ཅིག་ད་ལེའུ་ཅིག་རེད། ད་དོན་དག་དཔེ་མི་སྲིད་པའི་དོན་དག་རྒྱ་ཆེན་པོ་ཟབ་པོ་ཡོད་རེད་བ། ཨ་ནི་ཡང་དག་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡང་དག་པ་འདི་འདྲའི་ཤེས་བྱ་མ་ཆོས་སློབ་གཉེར་ཅིག་རབ་འབྱོར་ཞུས་བསྟན་ཡོང་གི་རེད། ད་ང་རང་ཚོ་ཅིག་བསོད་ནམས་མ་བྲལ་བའི་རྐྱེན་གྱིས་ད་གོ་གི་ཡོད་མ་རེད་བ། དེ་འདྲ་ཡིན་པ་ཙང་ད་དེ་ལམ་རིམ་ནང་ལ་ཨ་ནི་ཐམས་ཅད་ཀྱི་སྙིང་པོ་ཕར་བསྡུས་ནས། བརྗོད་བྱ་ཚིག་གི་ཆ་ནས་ཡིན་ན་བརྗོད་བྱ་དོན་གྱི་ཆ་ནས་དཔེ་སྙིང་པོ་ཕྱོགས་གཅིག་ཏུ་བསྡུས་ནས་བསྡུས་པ། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཚུལ་འདི། སྐྱེས་བུ་ཆུང་ངུ་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་ཆེན་པོ་ཡོད། ད་སྐྱེས་བུ་ཆེན་པོ་ལ་ཐུན་མོང་མ་ཡིན་པའི་བྱ་ཆོག་རེད་ད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་མཁན་དེ་ད་ཁ་སང་ཞུས་ཡིན་པ། གཅིག་ངན་སོང་གི་སྡུག་བསྔལ་གསུམ་ལས་ཕར་འཇིགས་ཤིང་དེ་ནས་དེ་ལས་ཐར་ན་བསམ་ནས་དེ་ལས་ཐར་ནས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་ཨ་ནི་གཅིག་ཁ་སང་དགེ་བ་བཅུ་སྒྲུབ་ཡ། དེ་གི་ལོག་ཕྱོགས་ཨ་ནི་མི་དགེ་བ་བཅུ་སྤང་ཡ། ཨ་ནི་ཁ་འདོན་དགེ་སྦྱོར་བྱེད་ཡ། དེ་འདྲའི་གི་ད་ཉམས་ལེན་ལྟ་བུ་ཅིག་དེ་འདྲའི་ཀུན་སློང་ཅིག་ཁྱེར་ནས་ཅིག་ཉམས་ལེན་བྱེད་ཡ་དེ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། ད་འདི་ལ་ངེས་འབྱུང་གི་བསམ་པ། ངན་སོང་གི་སྡུག་བསྔལ་གསུམ་ལས་ཐར་ན་བསམ་པའི་ངན་སོང་གི་སྡུག་བསྔལ་གསུམ་ད་སྡུག་བསྔལ་དེ་ཚོ་མར་ཅིག་འཇིགས་ནས་དེ་ལས་ཐར་ནས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་དེ་འདྲའི་གི་ངེས་འབྱུང་བསམ་པ་ཙམ་ཡོད་ཆོག་རེད་ད། དེ་འདྲའི་ངེས་འབྱུང་བསམ་པ་དེ་ཡོད་ཆོག་རེད་བ། ཡིན་ན་ཡང་ད་ལྟ་ང་ཚོ་ལམ་གཙོ་རྣམ་གསུམ་གྱི་ནང་ནས་ཀྱི་ངེས་འབྱུང་ཡང་བྱང་སེམས་ཡང་དག་པའི་ལྟ་བ་ཟེར་མཁན་དེ་འདྲའི་ངེས་འབྱུང་དེ་དེ་འདྲའི་ངེས་འབྱུང་ཨ་ཡོད་མ་ཡོད་རེད་ཤག་ཡིན་ནས་ད་རྣམ་པ་ཚོ་དགོངས་པ་བཞེས་རོགས། དེ་འདྲའི་གི་ལམ་གཙོ་རྣམ་གསུམ་ནང་ནས་ངེས་འབྱུང་ཟེར་མཁན་དེ་འདྲའི་ངེས་འབྱུང་དེ་ཨ་ནི་འཁོར་བ་མཐའ་དག་ལ་སྡུག་བསྔལ་གྱི་ཡིད་འབྱུང་ནི་རེད་བ། འཁོར་བ་ལ། ངན་སོང་གི་སྡུག་བསྔལ་ཙམ་ཡིན་པ་རེད། དེ་ལས་ལྷག་པའི་འཁོར་བ་མཐའ་དག་ལ་སྡུག་བསྔལ་ཡིད་འབྱུང་ནས་ད་གང་ཟག་བདག་འཛིན་གྲུབ་མཐའ་འོག་མས་འདོད་པའི་གང་ཟག་བདག་འཛིན། འོ། དེ་འདྲས་ལ་བརྟེན་ནས་ཨ་ནི་འཁོར་བ་ལ་མ་སྐྱིད་པ་སྡུག་བསྔལ་ཡོང་ཡ། ཨ་ནི་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་འགྱུར་ངེས། དེ་འདྲའི་ཡོང་ཡ་དེ་ལ་རྒྱུ་མཚན་འདྲ་བ་མཐོང་ནས། ཨ་ནི་འཁོར་བ་མཐའ་དག་ལ་སྡུག་བསྔལ་གྱི་བྲལ་འདོད། དེ་ན་དྲན་ནོ་ཟེར་དེ་འདྲས་ཀྱི་བློ་ངེས་འབྱུང་བསམ་པ་དེ་ད་ལྟ་ལམ་གཙོ་རྣམ་གསུམ་ནི་ངེས་འབྱུང་གི་བསམ་པ་དེ་ཕལ་ཆེར་འདྲ་བོ་རེད། འོ་འདི་བྱས། ཨ་ནི་སྐྱེས་བུ་ལམ་གྱི་རིམ་པ་དེ་ག་རེད། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ཟེར་མཁན་དེ་ཨ་ནི་བྱས། འཁོར་བ་མཐའ་དག་ལས་སྡུག་བསྔལ་གྱི་རང་བཞིན་མཐོང་ནས་དེ་ལས་གྲོལ་ནས་ཐར་པ་ཐོབ་ན་བསམ་པའི་དེ་འདྲའི་ངེས་འབྱུང་གི་དེ་འདྲའི་དེ་ལ་ཨ་ནི་སྐྱེས་བུ་འབྲིང་ལམ་གྱི་རིམ་པ་བྱས། ད་སྐྱེས་བུ་ཆུང་ངུ་ཟེར་མཁན་དེ་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ་ན། ཐོབ་པར་བྱ། ཐོབ་པར་བྱ་ན་ཅི་མ་རུང་། ཐོབ་པར་བྱ་བ་ཡང་ད་ང་རང་གིས་བྱེད་ཀྱི་ཡིན་བསམ་ནས་ད་དེ་འདྲས་ཀྱི་ཀུན་སློང་ཅིག་དང་ཨ་ནི་སྟོང་ཉིད་རྟོགས་པའི་བློ། བྱང་ཆུབ་ཀྱི་སྟོང་ཉིད་རྟོགས་པའི་བློ་དང་ངེས་འབྱུང་སྙིང་རྗེ་ཆེན་པོ་དང་། ཨ་ནི་ཐེག་པ་ཆེན་པོའི་གི་ད་རྒྱུ་ལ་འགྲོ་ཡག་གི་ཨ་ནི་སྦྱིན་སྲེག་ཕར་ཕྱིན་དྲུག་ལ་ཉམས་ལེན་དེ་འདྲའི་བྱེད་ཡ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། ད་དེ་ག་པར་བསྟན་པ་རེད་ཟེར་ན་ཐམས་ཅད་ཨ་ནི་ལམ་རིམ་ནང་དུ་གསུངས་པ་རེད། ད་ད་ལྟ་རྒྱལ་བ་བསོད་ནམས་རྒྱ་མཚོས་མཛད་པའི་ལམ་རིམ་གསེར་ཞུན་མའི་ནང་ལ་གསུངས་ཡོད་རེད་བ། གསུངས་ཡོད་རེད་བ། ལགས་སོ་ལགས་སོ། ལམ་གྱི་རིམ་པའི། ལམ་གྱི་རིམ་པའི་ཚུལ་འདི་ནི་ཡོངས་སུ་རྫོགས་པ་ལྟ་ཅི་སྨོས་སོ། ད་དེ་འདྲས་ཀྱི་ལམ་རིམ་ལ་ཉམས་ལེན་བྱེད་པ་དེ། ལུས་ཡོངས་སུ་རྫོགས་པ་ཉམས་ལེན་བྱེད་པ་དེ་དཔེ་མི་སྲིད་ད་ཡག་པོ་རེད་ཟེར་བ། ཨ་ནི་ཐུན་རེ་ཙམ་ཡང་སྟོན་ཆེན་ཕྱི་ལོག་མ་ལོག་པར་ད་ད་ལྟ་འདི་ཐུན་རེ་ཙམ་ཟེར་མཁན་དེ། ཨ་ནི་ལམ་རིམ་ཉམས་མགུར་མ། ད་ལྟ་རྒྱལ་བ་བསོད་ནམས་རྒྱ་མཚོས་མཛད་པའི་ལམ་རིམ་གསེར་ཞུན་མ་དེ་ལམ་རིམ་ཉམས་མགུར་མའི་ད་འགྲེལ་བ་ཆགས་བསྡད་ཡོད་རེད་བ། ཐུན་རེ་ཙམ་སྟོན་ཆེན་ཕྱིན་ཅི་མ་ལོག་པར་སྟོན་ཅིང་། ད་ང་རང་ཚོ་ནམ་རྒྱུན་ལམ་རིམ་ཆེན་མོ་དེ་ཁ་འདོན་བྱེད་ཐུབ་ཀྱི་མ་རེད། ཤོག་གུ་མང་པོ་རེད་བ། ཨ་ནི་ལམ་རིམ་འདྲེན་ཡང་ཁག་པོ་རེད། ད་ད་ལྟ་ལམ་རིམ་ཉམས་མགུར་མ་ཟེར་མཁན་ཤོག་གུ་ཁ་ཤས་ཤིག་ལམ་རིམ་ཆེན་པོ་དང་འབྲིང་དང་ཨ་ནི་ལམ་སྒྲོན། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཤེར་ཕྱིན་མདོ་ཡི་བརྗོད་བྱ་གནད་ཡོངས་སུ་རྫོགས་པ་མངོན་རྟོགས་རྒྱན། ད་སྤྱོད་འཇུག་ཆེན་མོ། དེ་འདྲའི་གི་ཅིག་ལམ་གྱི་རིམ་པའི་གནད་ཡོངས་སུ་བསྡུས་པ། ཚིག་ཉུང་ཉུང་། ཨ་ནི་བརྗོད་བྱ་རྒྱ་ཆེན་མོ། འོ་དེ་འདྲའི་གི་ད་ལྟ་ལམ་རིམ་ཉམས་མགུར་མ་དེ་ཟེར། ཐུན་རེ་ཙམ་སྟོན་ཚུལ་ཟེར། ཐུན་རེ་རེ་ཙམ་ཉི་མ་རེ་རེ་ལ་ཚར་རེ་རེ་བར་ཁ་འདོན་འདྲ་མ་སྟོན་ཐུབ་ན་ཟེར། ཐུན་རེ་ཙམ་སྟོན་ཚུལ་ཕྱིན་ཅི་མ་ལོག་པར་སྟོན་ཅིང་། ཕྱིན་ཅི་མ་ལོག་པ་ཟེར་དུས་ད་ཀུན་སློང་རྣམ་པར་དག་པ་བྱེད། ད་དེ་སྦྱར་ཆོག་མེད་དོ། ཀུན་སློང་རྣམ་པར་དག་པ་བྱེད་རོ། ཕྱིན་ཅི་མ་ལོག་པར་སྟོན་ཅིང་། བཤད་པའི་ཕན་ཡོན་ཟེར་བསམ་སྟེ་ད་དེ་འདྲས་སྟོན་པ་ཡིན་ན། ཨ་ནི། སྟོན་པ་བྱེད། ཨ་ནི་མི་ལ་བཤད་པ། དེ་འདྲའི་གི་ད་ཅིག་ཐུན་རེ་ཙམ་སོ་སོ་སྟོན། ཕྱིན་ཅི་མ་ལོག་པར་སྟོན། ཨ་ནི་མི་ལ་ཡང་ཀུན་སློང་རྣམ་པར་དག་པ་ཅིག་བཤད་པ་ཡིན་ན། ཨ་ནི་ཕན་ཡོན་རྒྱ་ཆེན་པོ་ཡོད་རེད། ཕན་ཡོན་ཡོད་པ་དེ་ཕན་ཡོན་ད་20་ལམ་རིམ་ཆེན་མོ་ནས་གསུངས་ཡོད་རེད། ད་ད་ལྟ་འདི་ནི་ཤོར་ཊི་ཀཊ་དང་ལམ་རིམ་དེ་ཚིག་བདུན་ནས་གཅིག་གང་མི་འདུག་འདི་ནི་རེད་བ། ད་འདི་ལམ་རིམ་ཨ་ཆེན་པོ་མ་འགྲོ་ན་འདྲེས་མ་བསྟན་ཡིན་རོ། ཕན་ཡོན་ཟེར། འོ་ལགས་སོ། ཕན་ཡོན་བསམ་སྟེ། སྟོན་པ་དང་ཆོས་ལ་རིམ་གྲོ་སྐྱེ་བ། ད་ཕན་ཡོན་འདི་ལ་ཕན་ཡོན་དཔེ་མི་སྲིད་རྒྱ་ཆེན་པོ་ད་ལྟ་ཕན་ཡོན་20་བགྲངས་ཡོད་རེད། ལྷག་བསམ་རྣམ་པར་བཀོད་པའི་མདོ་ཡི་སྐབས་སུ་རེད་བ། ལམ་རིམ་ཆེན་མོ་ནང་ལྷག་བསམ་རྣམ་པར་བཀོད་པའི་མདོ་ཡི་སྐབས་སུ་ཕན་ཡོན་20་ཡོད་ནས་གསུངས་ཡོད་རེད། ལམ་རིམ་ཕར་བཤད་མཁན་གྱིས་བཤད། ད་བླ་མ་དེ་གིས་ཕར་བཤད་པ་ཡིན་ཙང་བཤད་པའི་ཕན་ཡོན་20། ཨ་ནི་ཉན་མཁན་དེ་ལ་དེ་ག་ནང་བཞིན་གྱི་ཀུན་སློང་རྣམ་པར་དག་པ་ཞིག་སྒོ་ནས་ཉན་པ་ཡིན་ན། ཨ་ནི་དེ་འདྲས་ཀྱི་ཕན་ཡོན་20། འོ་ལ་ཕན་ཡོན་ལ་བསམ་སྟེ། སྟོན་པ་དང་ཆོས་ལ་རིམ་གྲོ་བྱེད་འོང་། ད་སྟོན་པ་ཟེར་མཁན་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ལ་དད་པ་དང་། ཨ་ནི་གུས་པ་ལྡན་པ་རིམ་གྲོ་སྐྱེ་བ་སོ། ད་ཁ་སང་ང་རང་ཚོ་ཅིག་འོ་ན་ལམ་རིམ་འདི་ལ་ཁུངས་ཡོད་རེད་ཟེར་ན་ནི་ཁུངས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན་ཡང་ཨ་ནི་དེས་དེ་འདྲའི་ཅིག་རྣམ་པར་དག་པ་འདི་རེད་ཟེར་ན་དེ་ཨ་ནི་དཔེ། མཁས་གྲུབ་བསམ་གྱིས་མི་ཁྱབ་པ། འཕགས་པ་ཐོགས་མེད་ཀླུ་སྒྲུབ་སོགས་གཏན་ལ་འབེབས་པའི། དཔེ་ནི་སྐྱོན་མེད་པ། ད་དེ་འདྲའི་གི་སྐྱོན་མེད་པ་དེ་ལ་ཡང་ཉམས་ལེན་བྱས་ནས་ཨ་ནི་ཅིག་ཉམས་ལེན་བྱས་ནས་སྟོང་པ་མ་ཡིན་པ། ཨ་ནི་རྒྱུད་ཐོག་ལ་རྟོགས་པ་སྐྱེས་ནས། ད་འདས་པ་ཡིན་ན་སངས་རྒྱས་མང་པོ་སངས་རྒྱས་ཟེར། ད་ལྟ་བ་ཡིན་ན་སངས་རྒྱས་པ་རྒྱས་བཞིན་པ་དེ་ལ་ཉམས་ལེན་བྱས་ནས་ད། མ་འོངས་པ་ལ་ཡིན་ན་སངས་རྒྱས་རྒྱུ། ཟེར་དེ་འདྲའི་གི་ཅིག་རྣལ་འབྱོར་པ་ཉམས་སུ་བླང་བ་ལ་བརྟེན་ནས། ཨ་ནི་རྟོགས་པ་རྒྱུད་ལ་འཁྲུངས་པ་ད་དེ་འདྲའི་སྔར་ཡང་བྱུང་ས་རེད། ད་ལྟ་ཡིན་ན་བྱུང་བཞིན་པ་རེད། མ་འོངས་པ་ཡིན་ན་བྱུང་གི་རེད། འོ་དེ་ཨ་ནི་སྟོན་པ་ལ་རིམ་གྲོ་སྐྱེ་བའི་ཆོས་ལ་དད་པ་ཅིག་དད་གུས་བྱེད་པ་བྱེད། འོ་ཡ། ད། འོ་ལ་བཤད་པའི་ཕན་ཡོན་བསམ་པ་ས། ད་མ་ཆོས་བཤད་མཁན་ངོས་ནས་ཡང་ཨ་ནི་བསམ་པའི་སྒོ་ནས་བསམ་པ་རྣམ་པར་དག་པ་སྦྱོར་བ། བསམ་སྦྱོར་གཉིས་གསུངས་འདུག་སྟེ། བསམ་སྦྱོར་རྣམ་དག་གི་སྒོ་ནས་སྣོད་ལྡན་གྱི་གང་ཟག་ལ། ད་དེ་འདྲས་ཀྱི་ཅིག་ཆོས་བཤད་པ་པོ་ཡིན་ན། བསམ་པ་རྣམ་པར་དག་པ། དེ་ཡང་སྦྱོར་བ་ཡང་རྣམ་པར་དག་པ། ཨ་ནི་སྣོད་ལྡན་གྱི་གང་ཟག་ལ་ཕར་ཕྱོགས་ཀྱི་ཆོས་ཅིག་ད་སློབ་གྲྭ་བྱེད་པ་ན་དགེ་རྒན་དེ་ད་ཅིག་རྣམ་པར་དག་པ་དགོས་ཀྱི་རེད་བ། ཕར་ཉན་མཁན་སློབ་ཕྲུག་འདི་ཚོ་ཡང་ཨ་ནི་ཅིག་སྣོད་ལྡན་ སྣོད་ལྡན་གང་ཟག་ལ་ཕྱིན་ཅི་མ་ལོག་པར་སྟོན་པས། སྣོད་ལྡན་གང་ཟག་དེ་ལ་ཅིག་ཁོ་རང་ལ་ཅིག་ནང་པའི་ཆོས་ནས་གསུངས་པ་ཡིན་ན། ཨ་ནི་ཅིག་ཚེ་འདི་གི་ལྟ་གོས་གཏམ་གསུམ་ནང་ཚེ་འདི་གི་བདེ་བ་ཙམ་མ་ཡིན་པ། ཚེ་ཕྱི་མ། ཕྱི་མའི་ཕྱི་མ། མཐར། ཨ་ནི་ལམ་རིམ་འདི་ལ་བརྟེན་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ། མ་གྱུར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡ། ད་དེ་འདྲས་ཅིག་སྣོད་ལྡན་གང་ཟག་ལ་ཕྱིན་ཅི་མ་ལོག་པར་སྟོན་པ་ལས། དམ་ཆོས་ཚུལ་བཞིན་སྟོན་པ་ལས། དམ་ཆོས་ཚུལ་བཞིན་ཤེས་པའི། ད་བཤད་མཁན་དེ་དགེ་རྒན་གྱིས་བཤད་དགོས་ཀྱི་རེད་བ། སློབ་མ་དེ་ལ། དམ་ཆོས་ཚུལ་བཞིན་ཤེས་པའི་ཕན་ཡོན་རླབས་ཆེན་པོ་བསྡུས་པ་དང་། ད་དེ་བར་དུ་ག་རེ་ཟེར་ན། ཨ་ནི་བཤད་ཚུལ། དགེ་རྒན་གྱིས་མར་ཨ་ནི་ཅིག་སློབ་མ་འདི་ཚོ་ལ་ཆོས་བཤད་པ་དེ་ལ་ཨ་ནི་ཅིག་བསམ་པའི་སྒོ་ནས་བཤད་པ། སྦྱོར་བའི་སྒོ་ནས་བཤད་པ། དེ་ཡང་སྣོད་ལྡན་གང་ཟག་ཕ་གིའི་ཆོས་ཉན་མཁན་འདི་ཚོ་ལ་དཔེ་ཕྱིན་ཅི་མ་ལོག་པ་ཕར་ཕྱོགས་ལ་ཅིག་རྒྱུད་ལ་ཕན་པ་དང་ཕན་ཐོགས་ཆེ་བ། དེའི་ཕན་པ་ཟེར་མཁན་དེ་ཚེ་འདི་གི་ལྟོ་གོས་གཏམ་གསུམ་དང་ཨ་ནི་ཚོང་རྒྱབ་ཤོག་ཨ་ཟེར། དེ་འདྲའི་ལས་ཀ་དེ་འདྲའི་བྱས་ནས་དེ་འདྲའི་ལམ་སྟོན་མ་ཡིན་པ། ཕ་གིའི་སློབ་མ་དེ་རྒྱུད་ལ་ཆོས་ཟེར་ནས་སེམས་བསྒྱུར་བཅོས་བཏང་ཐུབ་པ་ཅིག་སེམས་འགྱུར་བ་བཏང་ཐུབ་ཡ་ཅིག་སེམས་སྡུག་ཅག་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་འདི་ཚོ་ཕར་ཅིག་རྩ་བ་ཉིད་ནས་མེད་པ་བཟོ་བ་དང་གནས་སྐབས་ཕར་ཞི་ནས་དགེ་སེམས་ངོ་བོ་གྱུར་འདུག་བ། མཐར་ཆོས་འདི་དཔེ་ཅིག་སེམས་འདི་ཕར་བཅོས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཡ་གི་དེ་འདྲས་ཀྱི་བྱེད་པར་བཤད་འོ་མ་གཏོགས་ཅིག་འདི་ཨ་ནི་ཅིག་གནས་སྐབས་ཀྱི་ཅིག་ཕྲན་བུ་ཕྲན་བུ་འདི་འདྲས་ཅིག་དུས་ཚོད་སྐྱེལ་སྐྱེལ་བཤད་ན་རྩ་བ་ནས་འགྲིག་གི་མ་རེད་ཟེར་བ། འོ། བསམ་སྦྱོར་གཉིས་ཀྱི་སྒོ་ནས་སྣོད་ལྡན་གྱི་གང་ཟག་ལ། ཕྱིན་ཅི་མ་ལོག་པར་སྟོན་པས་དམ་ཆོས་ཚུལ་བཞིན་ཤེས་པའི་ཕན་ཡོན་རླབས་ཆེན་པོ་བསྡུས་པ་དང་། ད་དེ་དགེ་རྒན་ངོས་ནས་ཆོས་བཤད་སྟངས་དེ་བཤད་འོ་རེད། ད་ཉན་ཚུལ། ད་ཆོས་བཤད་སྟངས་འདི་ཨ་ལས་རྙོག་དྲ་ཡོད་ད་དེ། ལས་སླ་བོ་ཡོད་མི་འདུག་ཆོས་བཤད་སྟངས་འདི་འདི་ནང་དུ་བསྡུ་བསྡུ་མར་མི་འདུག་ད་འདི་ལམ་རིམ་ཆེན་མོ། ད་འདི་འདུག་འདུག་གཉིས་པ་ཆོས་བཤད་པའི་ཚུལ་ལ་བཞི། ད་དགེ་རྒན་གྱིས་མར་སློབ་མ་ལ་ཆོས་བཤད་དགོས་ཀྱི་རེད་བ། འོ་དེ་འདྲའི་ཚུལ་ལ་བཞི་ཡོད་རེད་ད། གཉིས་པ་ཆོས་བཤད་པའི་ཚུལ་ལ་བཞི། ཆོས་ཉན་པའི་ཕན་ཡོན་བསམ་པ། ཆོས་བཤད་པའི་ཕན་ཡོན་བསམ་པ། ཆོས་བཤད་ན་ནི་དགེ་རྒན་ལ་ཕན་ཡོན་ག་འདྲ་ཞིག་ཡོད་རེད། ཆོས་བཤད་པའི་ཕན་ཡོན་བསམ་པ། འོ་སྟོན་པ་དང་ཆོས་ལ་རིམ་གྲོ་སྐྱེ་བ། རིམ་གྲོ་རོ། རིམ་གྲོ་སྐྱེ་བ་ཞེས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དད་གུས། ང་རང་ཚོ་གི་ཆོས་ནང་པ་སངས་རྒྱས་པའི་ཆོས་བྱུང་ས་གཙོ་བོ་འདྲ་བོ་དེ་ག་ནས་བྱུང་བ། སངས་རྒྱས་བཅོམ་ལྡན་འདས་ནས་བྱུང་བ་རེད་བ། ཆུ་མགོ་ག་ལ་གཏུགས་པའི་ཆུ་མགོ་འདྲ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡ་གི་ད་གསུང་དེ་ཆགས་བསྡད་རེད་བ། འོ་འདི་བྱས། ཆོས་ལ་རིམ་གྲོ་སྐྱེ་བ། བསམ་པ་དང་སྦྱོར་བའི་སྒོ་ནས་བཤད་པ། བསམ་པའི་སྒོ་ནས་བཤད་པ། སྦྱོར་བའི་སྒོ་ནས་བཤད་པ། ཆོས་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར། དགེ་རྒན་དེ་གིས་མར་ཅིག་ཆོས་བཤད་པ་ཡིན་ན་ཡུལ་བརྟག་དཔྱད་བྱེད་དགོས་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་འདུལ་བའི་སྐབས་སུ་མ་ཚོར་བར་མི་བྱའོ། ཕ་གི་དགེ་ཕྲུག་དེ་གིས་ཨ་ནི་དཔེ་ཅིག་ཆོས་བཤད་རོགས་གྱིས། སློབ་སྦྱོང་ང་ལ་ག་ད་བསླབ་རོགས་གྱིས་ཟེར་མ་ལབ་པ་ཡིན་ན་ངས་ཆོས་བཤད་དགོས་བཤད་ན་འགྲིག་གི་མ་རེད་གསུངས་རེད། མ་ཚོར་བར་མི་བྱའོ། དགག་བྱ་ཡོད་རོ། ད་དེང་སང་སྤྱི་ཚོགས་ནང་ལ་ཁྱད་མཚར་ཡོད་རེད། ཅིག་རྒྱུ་ཅ་ལག་པེ་ཤག་བརྟེན་ནས་ཨ་ནི་ངས་ཆོས་བཤད་དགོས་ཟེར་མཁན་དང་དེ་འདྲའི་ད་ཅིག་མང་པོ་ཞིག་གནས་ཚུལ་ནང་གཏོང་གི་འདུག་ཨ། བྱས་ཙང་མ་ཚོར་བར་མི་བྱའོ། འོ་འདི་བྱས། ད་ཡུལ་ག་འོ་ལགས་སོ། ད་དང་པོ་ནི་དེ། དང་པོ་ནི་ཆོས་བཤད་པའི་ཕན་ཡོན་བསམ་པ་ནི། ཆོས་འཆད་པ་པོ་ཆོས་བཤད་མཁན་དགེ་རྒན་མ་དང་ཆོས་བཤད་དུས་སྒང་ལ་ཨ་ནི་མཛོད་སྐབས་སུ་སློབ་དཔོན་དབྱིག་གཉེན་གྱི་མཛོད་ལས། ཆོས་སྦྱིན། འོ་ལ་ཆོས་སྦྱིན་ཉོན་མོངས་ཅན་མིན་པས། བྱས་ན་ཆོས་བཤད་ཡ་ཟེར་མཁན་སྦྱིན་པ་ཆགས་ཀྱི་རེད་བ། སྦྱིན་པ། ཅེས་ང་རང་ཚོ་སྦྱིན་པ་འདི་ལ་ཨ་ནི་གཅིག་ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། ཆོས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ། སྦྱིན་པ་བཞི། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཟེར་འདུག་ད་སྦྱིན་པ་བཞི་གི་ནང་ནས་ཀྱི་མཆོག་ཏུ་གྱུར་པ་དེ་ཆོས་བཤད་ཡིན་གསུངས་འདུག་ཆོས་ཀྱི་སྦྱིན་པ་དེ། ད་རེད་བ། ཕར་ཕྱོགས་ཀྱི་ཅིག་དགེ་ཕྲུག་དེ་གི་ད་དཔེ་ལོག་རྟོག་མང་པོ་ཅིག་སེལ་དགོས་ཀྱི་རེད་བ། མ་ཤེས་པ་ཤེས་པ་བཟོ་དགོས་ཀྱི་རེད། ཤེས་ནས་དེ་འདྲའི་ཡོན་ཏན་དེ་ཡར་གོང་ནས་གོང་དུ་འཕེལ་ཡག་གི་ཐབས་ལམ་བསྟེན་དགོས་ཀྱི་རེད། ཨ་ནི་ཕྱོགས་གཅིག་ནས་ཁོས་ཀྱི་ཅིག་སྤྱོད་ལམ་རྣམ་གསུམ་ལ་སོགས་སོགས་སྡུག་ག་ཚོ་ཡག་གི་ཕྱོགས་ལ་འགྲོ་ཡག་གི་ཅིག་ཐབས་ལམ་བསྟེན་ནས་ཆོས་བཤད་དགོས་ཀྱི་རེད། ལྷག་ཏུ་ནི་ཁོའི་རྒྱུད་ཀྱི་ཉོན་མོངས་དུག་གསུམ་ལ་སོགས་པ་མེད་པ་བཟོས་ནས་སེམས་དེ་བཅོས་དགོས་ཀྱི་རེད་བ། ཨ་ནི་དེ་མཁས་མཆོག་དབྱིག་གཉེན་གྱིས། ཆོས་སྦྱིན་ཉོན་མོངས་ཅན་མིན་པས། མདོ་སོགས་ཡང་དག་ཇི་བཞིན་སྟོན། ད་ན་ཆོས་བཤད་ཡ་ཟེར་མཁན་དེ་ཉོན་མོངས་སེམས་ཀུན་ནས་བསླངས་ནས་ཀུན་སློང་སྡུག་ཅག་འཁྱེར་ནས་བཤད་ན་ཆོས་འགྲུབ་ཀྱི་མ་རེད་གསུངས་འདུག་མདོ་སོགས་ཡང་དག་དེ་བཞིན་སྟོན། མདོ་དང་བསྟན་བཅོས་ལ་སོགས་པ་ཆོས་རྣམ་པར་དག་པ་བཤད་པ་ནང་བཞིན་གྱི་ཨ་ནི་སོ་སོ་ཡང་ཕར་སློབ་མ་ལ་བཤད་དགོས་རེད། འོ་འདི། ཞེས་གསུངས་པ་ལྟར་ཆོས་ཅན་ཉོན་མོངས་དུ་མི་འགྱུར་བ་གལ་ཆེ་སྟེ། ཆོས་བཤད་ཡག་དུས་ཨ་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ། ཨ་ནི་ཅིག་དཔལ་འབྱོར་འདོད་དགུ། དེ་འདྲས་ཀྱི་ཆེད་དུ་བཤད་རྩ་བ་ཉིད་འགྲིག་གི་མ་རེད་ཟེར་གསུངས་འདུག་འོ་ཡ། ད་ཁ་ཤས་ཀྱིས། བླ་མ་ཁ་ཤས་ཀྱིས་ཆོས་མ་བཤད་དུས་སྒང་ལ། ད་ང་ལ་འབུལ་བ་བྱུང་ན་བསམ་ནས་དེ་འདྲའི་བཤད་མཁན་ཡོང་སྲིད་ཀྱི་རེད་བ། ད་སྤྱི་ཚོགས་ལ་ཡོད་དེ་ད་དེ། ཨ་ནི་ཁ་ཤས་ཀྱིས་ངས་ཆོས་བཤད་ཡ་དང་ད་དགེ་རྒན་གྱིས་མར་ཆོས་བཤད་ཡ་དང་ད་ཅིག་གཏམ་སྙན་གྲགས། ཁོ་ལ་ཞེ་པོ་ཡོད་རེད། ཁོ་དཔེ་ཅིག་ཞེ་པོ་ཡོད་རེད། འདི་འདྲའི་གི་ཀུན་སློང་འཁྱེར་ནས་བཤད་ན་ད་འགྲིག་གི་མ་རེད་ཟེར་བ། འོ་འདི་འདྲའི་བཤད་ན་ད་རྩ་བ་ཉིད་འགྲིག་གི་མ་རེད་ཟེར་བ། འོ་འདི། འོ་འདི། ད་འདི་འདྲའི་མ་བཤད་པའི་ཆ་ད་ག་འདྲའི་བཤད་དགོས་རེད་ཟེར་ན། ཨ་ནི་བྱང་ཆུབ་ཀྱི་སེམས། ཕར་སྙིང་རྗེ་ཀུན་ནས་བསླངས་ནས། སྙིང་རྗེ་དང་ཕ་གའི་ཚིག་སློབ་མ་ལ། ཚེ་རབས་ནས་ཚེ་རབས་ནས་ཕན་ཐོགས་ཡ་དང་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རྒྱུ་འགྲོ་ཡ་གི་སྙིང་རྗེ་ཀུན་ནས་བསླངས་ནས་མར་ཆོས་བཤད་དེ་དེ་འདྲ་ཅིག་དགོས་རེད། ད་དེ་འདྲ་ཅིག་བཤད་པ་ཡིན་ན་ཨ་ནི་ཕན་ཡོན་དེ་ལ་ཕན་ཡོན་ག་ཚོད་ཡོད་རེད་ཟེར་ན་ཨ་ནི་ཕན་ཡོན་20་ཐམ་པ་ཡོད་རེད་གསུངས་འདུག་སྟེ། འོ་ལགས་སོ་སྟེ། ཞེས་གསུངས་པ་ལྟར་དེ་ལྟར་ན་ཟང་ཟིང་ལ་མི་ལྟོས་པར་ཆོས་བྱེད་པ་ནི་ཕན་ཡོན་ཆེ་སྟེ། ལྷག་བསམ་བསྐུལ་བའི་མདོ་ལས་བྱམས་པ། ད་བྱམས་པ་ཟེར་ང་རང་ཚོ་ནམ་རྒྱུན་རྒྱལ་བ་བྱམས་པ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱམས་པ་མར་གསུངས་ཡིན་ཟེར་བ། 20་པོ་འདི་ནི་ད་ཕན་ཡོན་20་འདི། ཕན་ཡོན་པོ་20་འདི་ནི་ཟང་ཟིང་མེད་པའི་ཟེར། ཟང་ཟིང་མེད་པའི་ཆོས་ཀྱི་སྦྱིན་པ་དང་བསྙེན་བཀུར་མི་འདོད་པར་ཆོས་ཀྱི་སྦྱིན་པ་གང་ཡིན་པ་དེ་ཕན་ཡོན་ཡིན་ཏེ། ཟེར་ན་ཆོས་བཤད་པ་དེ་ཨ་ནི་ཟང་ཟིང་གི་སྦྱིན་པ་ཟེར་མཁན་དང་ཨ་ནི་སོ་སོ་ལ་ཅིག་འོ་ལགས་སོ་རྒྱུ་ཅ་ལག་དེ་འདྲས་དང་ཨ་ནི་བསྙེན་བཀུར་ལ་ཅིག་མི་དེ་ཚོ་ཕུལ་ན་བསམ་ཡོད་དེ་འདྲས་ཀྱི་བཤད་པ་ཡིན་ན་ཨ་ནི་འདི་འགྲིག་གི་མ་རེད། འདི་འགྲིག་གི་མ་རེད་ཟེར་བ། མི་འདོད་པར་ཆོས་ཀྱི་སྦྱིན་པ་གང་ཡིན་པ། ད་ཀུན་སློང་རྣམ་པར་དག་པ་ཀུན་ཨ་ནི་དཔེ་ཆོས་ཀྱི་སྦྱིན་པ་ཡིན་ཟེར་ནས་མི་ལ་ཕན་ཐོགས་ཡིན་འདི་བཤད་པ་ཡིན་ན་ཨ་ནི་འདི་ལ་ག་རེ། འོ་ལགས་སོ། ཕན་ཡོན་འདི་ལ་ཕན་ཡོན་ག་ཚོད་ཡོད་ཟེར། ཕན་ཡོན་20་ཐམ་པ་ཡོད་རེད། 20་པོ་དེ་གང་ཡིན་ཞེ་ན། ད་འདི་དཔེ་མི་སྲིད་གནད་འགག་དྲན་པ་དང་ལྡན་པ། ད་དངོས་གནས་རེད། ང་རང་ཚོ་དྲན་པ་དང་ལྡན་པ། དྲན་པ་ཟེར་མཁན་དེ་ག་རེ། ང་ཚོ་ནམ་རྒྱུན་དྲན་པ་ཡང་དག་བཞི་ཟེར་བ་དང་དྲན་པ་ཡང་དག་བཞི། གཅིག་ལུས་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཨ་ནི་ཆོས་དྲན་པ་ཉེར་བཞག་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། དྲན་པ་ཉེར་བཞག་དྲན་པའི་ཡུལ་དུ། ད་ཕན་ཡོན་དང་པོ་དེར་ད་ཨ་ལས་འགྲོ་ས་མ་རེད། ཕན་ཡོན་དང་པོ་དྲན་པ་དང་ལྡན་པ། ད་དེ་འདྲས་ཀྱི་རྣམ་པར་དག་པ་སྒོ་ནས་བཤད་པ་ཡིན་ན། ཨ་ནི་ཚེ་འདི་ལ་ཡང་སོ་སོ་ཅིག་ཆོས་ཉམས་ལེན་ལ་སོགས་པ་མི་བརྗེད་པར་དྲན་པའི་ཡུལ་དུ་གྱུར་ཐུབ་ཀྱི་རེད། ཨ་ནི་སྐྱེ་བ་འདི་ནས་ཀྱི་མ་སྐྱེ་བ་ཚེ་རབས་ནས་ཚེ་རབས་མ་ཅིག་སྐྱེ་བ་ལེན་ན་ཡང་སྔར་གྱི་ཆོས་བྱེད་པ་དེ་ཚོ་དྲན་པའི་ཡུལ་དུ་གྱུར་ཡག་གི་དེ་འདྲས་ཀྱི་ད་ཕན་ཡོན་ཡོད་རེད། ང་རང་ནམ་རྒྱུན་ང་རང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་སྐྱེས་པའི་དེ་འདྲའི་སྐྱེས་པའི་སྐབས་ལ་ད་ལྟ་དྲན་པ་གསོ་གི་མ་རེད། གང་ཡིན་ཟེར་ན་སྤུ་གུ་ཆུང་ཆུང་སྐབས་ལ་དེ་ཙམ་གྱི་དོ་སྣང་ཡོད་མ་རེད་ཡུལ་ལ་ཁོ། ད་དེ་ནས་ཡར་ཡར་ཆེ་རུ་འགྲོ། ཨ་ནི་ལོ་ཚད་ཡར་ཨ་ནི་དཔེ་མི་ལ་རྒྱག་རེས་རྒྱག་ཡ། ཨ་ནི་ཅིག་རྒྱུ་ཅ་ལག་ལ་སོགས་པ་ཅིག་དོ་སྣང་བྱེད་ཡ། དེ་འདྲའི་གི་དྲན་པ་དེ་ལོ་20 30་འགྲོ་ནས་ད་ལྟ་ང་ཚོ་ཡུལ་དུ་བསྡད་ཀྱི་འདུག་ཨ། དྲན་པ་དེ་དེ་འདྲའི་དྲན་པ་དེ་རེད་བ། ལྷག་པར་དུ་ཅིག་ཁྲོམ་ཆུ་བརྒྱབ་ནས། ཨ་ནི་མི་ལ་རྒྱག་རེས་རྒྱག་ཡོད་དུས་ད་ལྟ་ཡང་དཔེ་མི་སྲིད་གསལ་པོ་ཞུ་བསྡད་ཀྱི་འདུག་ཨ། འདི་ག་རེ་སྐབས་དེ་དུས་ཁོ་དཔེ་བློ་དེ་ནུས་པ་ཆེན་པོ་ངར་ནས། འདོད་ཆགས་ཞེ་སྡང་གཏི་མུག་དབང་དུ་སོང་ནས་ངར་ནས་དེ་འདྲའི་དབང་ཆ་ད་ལྟ་ཡང་དྲན་པའི་ཡུལ་དུ་བསྡད་ཀྱི་འདུག་ཨ། ད་ང་རང་ཚོ་དྲན་པའི་ཡུལ་དུ་བསྡད་དགོས་ཡ་དེ་ག་རེ་ཟེར་ན་ཨ་ནི་ཆོས་ཉམས་ལེན། ད་ཆོས་ཉམས་ལེན་འདྲ་བོ་ཡིན་ན་དེ་རིང་ཅིག་བཤད་པ་ན་སང་ཉིན་བརྗེད་འགྲོ་རེད། སང་ཉིན་བཤད་ན་གནངས་བརྗེད་འགྲོ་རེད། ཨ་ནི་སྟོང་པ་འདྲ་བོ་ཆགས་བསྡད་ཀྱི་རེད་བ། ད་ལྟ་སྐབས་དེ་དྲན་པ་དང་ལྡན་པ་ཟེར་ནས་ཆོས་མཚན་ཉིད་བྱེད་པ། ག་རེ་ཆོས་ག་རེ་རེད། སྤྱོད་འཇུག་རེད། ལམ་རིམ་རེད། ཨ་ནི་གསང་སྔགས་མདོ་ག་རེ་ལ་ཉམས་ལེན་བྱས་ནས་དེ་འདྲས་ཀྱི་པ། ཚིག་དེ་ཨམ་རྣ་ལ་ཐོས། དེ་འདྲས་ཀྱི་ཐོས་བྱུང་ཤེས་རབ་ཀྱིས། ཐོས་བྱུང་ཤེས་རབ་ཀྱིས་བསམ་བྱུང་བྱེད། བསམ་བྱུང་ནི་སྒོམ་བྱུང་བྱེད། འདི་ཚོ་གང་ག་པ་དྲན་པའི་ཡུལ་དུ་བྱས་ནས་ཨ་ནི་དྲན་དང་ཤེས་བཞིན་ཟེར་མཁན་ནམ་རྒྱུན་གསུང་གི་འདུག་ཨ། ཉམས་ལེན། ཨ་ནི་དྲན་པ་ཟེར་མཁན་དཔེ་གལ་ཆེན་པོ་རེད་བ། དེང་སང་ནུབ་ཕྱོགས་རྒྱལ་ཁབ་ནུབ་ཕྱོགས་ཁག་ལ་ཨ་ནི་ཅིག་དྲན་པ་ཉེར་བཞག་དེ་དཔེ་དར་སོ་ཡོད་གསུངས་འདུག་ཨ། དྲན་པ་ཉེར་བཞག་ད་དྲན་པ་ཉེར་བཞག་ཁོ་ཚོའི་དྲན་པ་ཉེར་བཞག་དེ་སྤྱིར་བཏང་དྲན་པ་ཟེར་མཁན་དེ་མིང་གཅིག་པ་ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་དྲན་པ་ཉེར་བཞག་བཞི་ཟེར་དེ་འདྲའི་དེ་ཡང་སླེབས་མི་འདུག་ད། ད་ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་དྲན་པ་ཉེར་བཞག་ཟེར་མཁན་དེ་བདེན་པ་བཞི་ལ་འཇུག་ཚུལ། བདེན་པ་བཞི་གི་ལ་ཨ་ནི་གཅིག་འཇུག་པ་དང་དོར་བ། ཨ་ནི་ཅིག་བདག་མེད་པ་དེ་འདྲའི་གི་ཡུལ་དུ་བྱེད་པའི་དྲན་པ་བཞག་དགོས་རེད་བ། ཁོ་ཚོ་དྲན་པ་དེ་སེམས་མ་སྐྱིད་པ་བྱས་ནས། སེམས་མ་སྐྱིད་པ་བྱས་ནས་ཨ་ནི་ཅིག་སེམས་ཞི་བདེ་ཡོང་ཡ་ཆེད་དུ་ཨ་ནི་ཅིག་དྲན་པ་ཉེར་བཞག་ཟེར་མཁན་དེ། དགེ་བཤེས་དེ་གསུངས་འདུག་ད་དཔལ་འབྱོར་ཐོག་ལ་དཀའ་ངལ་མེད་པ་ག་རེ་ཐོག་ལ་དཀའ་ངལ་མེད་ན་ཡང་སེམས་མ་སྐྱིད་པ་ཅིག་ག་དུས་ཡིན་ན་ཡོང་བསྡད་ཡོད་རེད་ད། འདི་དངོས་གནས་གནས་སྟངས་དེ་ག་རེད་ད། མི་ལ་པེ་ཤ་ག་ཚོད་མང་ན་ཡང་སེར་སྣ་ཚ་རུ། སེམས་མ་སྐྱིད་པ། ཨ་ནི་མི་ལ་ཅིག་མཐོང་ཆུང་བྱེད་ཡ། ད་ལྟ་ཡིན་ན་ཆོག་མ་ཤེས་ཅིག་ད་ལྟ་བྱུང་ན་བསམ་ནས་ད་དེ་འདྲས་ཡོང་བསྡད་དེ་ཁོ་སེམས་པ་མ་སྐྱིད་པ་རེད་བ། བྱེད་སྟངས་ཁོ་དཔལ་འབྱོར་ཐོག་ལ་ག་རེ་ན་དཀའ་ངལ་ཅི་ཡོད་མ་རེད། ག་རེ་ཟ་ན་འཐུང་ན། ཨ་ནི་དཔལ་འབྱོར་ཆེན་པོ་ང་རྒྱུ་ཆེན་པོ་ཡིན་ཟེར་ཨ་ནི་ཐོད་པའི་ནི་ཟ་སྟངས་ཡང་གང་ཡང་ཡོད་མ་རེད། སྤྱི་ཚོགས་ནང་ཟ་ཁང་ནང་ལ་ནམ་རྒྱུན་མི་ནོར་མལ་ཟ་ཡ་དེ་ཚོ་མ་གཏོགས་ཅིག་དམིགས་བསལ་གྱི་ལོ་གསེར་དང་དངུལ་དེ་འདྲ་ཟ་ཡ་གང་ཡང་མི་འདུག་ཨ། ཐ་ལི་ནང་ལ་དེ་ག་རང་རེད། སབ་ཇི། གྲོང་གསེབ་པ་བཟོ་རྒྱུ་གི་སབ་ཇི་རེད། ཨ་ནི་ཀམ་པ་ནི་སྟོན་རྒྱུ་གི་འདི་ཚོ་མ་གཏོགས་ཅིག་དམིགས་བསལ་གྱི་ཟ་ཡ་མི་འདུག་ཨ། ད་དེང་སང་དེ་འདྲའི་གི་ཅིག་དཔལ་འབྱོར་ཆེན་པོ་ཡིན་ཞུས་ཟ་ཁ་བྱས་ན་ཨ་ནི་ཅི་ནི་དང་ཁྲག་ཤེད། སོ་སོ་ཚེ་རིང་པོ་བསྡད་ཡ་དེ་དེ་འདྲའི་དཔལ་འབྱོར་གྱི་རྐྱེན་པས་མེད་པ་བཟོ་ཡ་གི་ད་རྙོག་དྲ་མང་པོ་ཞིག་ཙམ་ཡོང་བསྡད་ཀྱི་འདུག་ཨ། ཨ་ནི་དཔལ་འབྱོར་ཆེན་པོ་ཅིག་ཞི་བའི་ཚོང་འདི་འདྲའི་བརྒྱབ། ཨ་ནི་མི་གང་ག་ལ་དགྲ་བསགས། ཐ་ན་སོ་སོ་གི་སྲོག་བསྐྱལ་དེ་འདྲ་ད། གསར་འགྱུར་རེད། སྤྱི་ཚོགས་ནང་ལ་ད་མིག་གིས་མཐོང་ཚད་ཡོང་བསྡད་ཀྱི་འདུག་དེ་འདྲས་ཡིན་པ་ཙང་ད་དེ་འདྲས་ད་ལྟ་སྐབས་འདིར་དྲན་པ་དང་ལྡན་པ་ཟེར་དེ་འདྲས་མ་ཡིན་པ། ཆོས་ཀྱི་ཐོག་ནས་ཉམས་ལེན་བྱེད་ཡ་དུ་ཉིན་རེ་ཉིན་རེ་དྲན་པའི་ཡུལ་དུ་ཕར་བཞག་ཡ། དེ་འདྲའི་དྲན་པ་དེ་ཡུལ་དུ་ཡོང་ན་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་དེ་འདྲའི་ཡར་རྒྱས་བཏང་ཡ་དེ་དྲན་པའི་ཡུལ་དུ་བྱུང་བ་ཟེར་དེ་འདྲའི་འགྲོ་ཡིན་ཟེར་འོ་དེ་གསུངས་དར་བ། ལགས་སོ་ད་དུས་སུ་སོ་སོ་ད། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲ་མ་རི་ར་ལིང་།